མི་རི་ཀ་གིས་རྒྱ་གར་ལ་ཊེ་རིཕ་ཨིམ་པོ་སི་བྱས་ཏེ། བདེ་སྐྱིད་ཌེ་ཀེར་ལབ་མཁན་ཚོས་ཁ་ཆེ་མི་20ཞིག་ཁྲིད། ཡང་བསྐྱར་མི་20ཞིག་བཏང་། རྒྱལ་རབས་དེ་ལོགས་སུ་རང་ད་སློབ་ཚན་ཅིག་བཟོས་ན་ཡག་པོ་མཐོང་གི་འདུག་བོད་ནང་ནས། དེ་ང་ཚོ་ལྟ་གི་ལྟ་གི་བྱེད། ངའི་གི་འོག་མའི་ལམ་དེ་མཐའ་གཉིས་བཀག་ཡ་དེ་སྐད་ཆ་ཞིག་མེད་ཟེར་གྱི་ནས། ཕལ་ཆེར་དེ་སོང་སོང་བསམ་སོང་། ངས་ཨམ་ཅོག་དེ་འདྲ་ཞིག་གོ་སོང་། ཨ་ནི་གཞུང་ཚབ་དོན་གཅོད་ལས་ཁུངས་མང་སུ་དགོས་ཀྱི་འདུག་དངོས་གནས་བྱས་ན། ང་རང་ད་ཆུང་དུས་ནས་སམ་བྷོ་ཊ་སློབ་གྲྭ་ལོག་ནས་སླེབས་རྒྱུ་ཡིན་ར། ཨ་ནི་དེ་ནང་ལོགས་ལ་ད་ང་རང་ད་མཐོང་སྟངས་ལ་ག་མཐོང་སོང་ན། ང་ཚོ་བོད་ཡིག་ཚན་རིག་ཨིན་ཇི་ག་ཡིན་ན་བསླབ་རྒྱུ་འདུག་ར། ཡིན་ན་ཡང་ད་འདི་བོ་ལ་ང་ཚོ་རང་ག་ཅིག་ད་བོད་པའི་ག་ཅིག་རྒྱལ་རབས་ཡོད་ར་ག་ལ། རྒྱལ་རབས་དེ་ལོགས་སུ་རང་ད་སློབ་ཚན་ཅིག་བཟོས་ན་ཡག་པོ་མཐོང་གི་འདུག་ནང་ལོགས་ལ་ག་ལ་གི་ཇི་ཀེ། ཇི་ཀེ་ཁ་ཅིག་སློབ་ཚན་འདི་ཡང་ཏིས་ཡག་པོ་མཐོང་། ད་སློབ་ཚན་ནང་བཅུག་དགོས་ན་གཅིག་གཅིག་གལ་ཆེ་ཆུང་བཤད་དགོས་ན་སློབ་ཚན་ནང་བཅུག་ཡ་དཔེ་མང་པོ་ཡོད་རེད། དེ་ནས་སྤུ་གུ་ཚོ་མགོ་སྦོས་ཡ་རེད། ད་ག་རེ་འདྲ་སྦྱང་དགོས་ཡིན་ན་བསམ་ཡ་དེ་ནས། ད་ཡིན་ནའི་རྒྱ་གར་གཞུང་གི་མིས་རྒྱ་གར་གཞུང་གི་ཁོ་ཀ་རི་ཀུ་ལམ་ཅིག་སེཊ་བྱས་བཞག་ཡོད་རེད་བ། ད་དེ་ཚོ་ཆ་ག་དེ་བྱུང་རབས་ཟེར་ཡ་ཚོ་སྤྱི་བཏང་གི་མི་མཐོ་རིམ་ལ་སླེབས་སོང་ན་ནི་སློབ་ཚན་ངོ་བོ་ཐོག་ནས་རང་སྦྱང་ཡ་ཡོད་རེད། ད་ག་རང་བར་དུ་PhD་བར་དུ་འགྲོ་ཡ་ཡོད་རེད། ཚང་མ་གནང་ཡ་ཡོད་རེད། ཡིན་ནའི་ང་ཚོ་འདྲ་བོ་ཡིན་ནའི། རྣམ་པ་ཚོ་བོད་པའི་སློབ་གྲྭ་ནང་ལ་ག་ཚོད་སྦྱངས་པ་ནང་བཞིན་བྱས་ནས་ང་ཚོ་སླེབས་རེད་མ་གཏོགས་ཅིག་ང་ཚོ་འདི་སྒང་ལ་འཕར་མ་སྦྱངས་ཞུ་ཡོད་མ་རེད། ད་འདོད་མཁན་ང་ཚོ་ཆུང་དུས་སྐབས་ལ་ད་མཐུན་རྐྱེན་ཡོད་མ་རེད། ང་ད་འཛིན་གྲྭ་10པ་བར་དུ་ཅིག་འཛིན་གྲྭ་10པ་ཡིག་ཚད་བཏང་ཚར་ནས་མ་གཏོགས་ཅིག་ང་སྦེལ་ཀོབ་ནས་མེ་སོར་བར་དུ་འགྲོ་མ་ཁོ་རང་མ་མྱོང་། སྦེལ་ཀོབ་ཕྱི་ལོགས་ལ་འགྲོ་ཁོ་རང་མ་མྱོང་། ད་དེང་སང་འདྲ་བོ་ཡིན་ན་སྤུ་གུ་ཆུང་ཆུང་ནས་ཕྱིན་ནས་མཐུན་རྐྱེན་ཆ་ཚང་ཅིག་ཡོད་རེད་བ། ད་འདི་སོ་སོ་གི་དོ་སྣང་སྤྲད་པ་ཡིན་ན་རེད་བ། སབ་ཇེག་ག་རེ་ཡིན་ན། བསླབ་གཞི་ག་རེ་ཡིན་པ་ཡིན་ན་དོ་སྣང་སྤྲད་པ་ཡིན་ན་ནི་ཁོ་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་ཡོད་རེད། མཐོ་རིམ་རིམ་པ་ལ་འགྲིམ་གི་ཡིན་ན་ནི་ཁོ་བྱུང་རབས་ག་ཅི་དེ་སློབ་ཚན་ཡོད་ཡོད་པ་རེད། ད་སློབ་གྲྭ་རང་ལ་བྱེད་དགོས་རེད་ཟེར་ལབ་ན། སྙིང་བསྡུས་སྙིང་བསྡུས་བྱས་ནས་ཡོད་ཡོད་པ་རེད་བ། ང་ཚོའི་སློབ་གྲྭའི་སྐབས་ལ་བཙན་པོའི་རྒྱལ་རབས་ག་ཅི་ཁྱུག་ཙམ་བསླབ་གི་ཡོད་རེད། དེ་ནས་མར་ཏེས་ཏེས་ཏེས་བྱས་ཙང་འདི་ཚོ་ཚང་མ་སེམས་ནང་ལོགས་ལ་བག་ཆགས་འདྲ་པོ་དེ་བཞག་གི་འདུག་བ། ད་ཁོ་རིམ་པ་བྱས་ནས་སོ་སོས་དོ་སྣང་བྱས་ནས་ལྟ་ཡ་རེད་མ་གཏོགས་ཅིག་ད་སློབ་གྲྭ་ནང་ལོགས་ལ་བསླབ་གཞི་ད་སཱི་ཤེས་ཡོན་བཅུག་གི་རེད་ལབ་གི་ཡོད་རེད། གཅིག་གཅིག་གཅིག་བཅུག་གི་འདུག་ཡང་འཕྲོད་བསྟེན་གྱི་མཁས་པ་བཙུགས་ནས་ཡང་སློབ་གྲྭ་ནང་ལ་འཕྲོད་བསྟེན་ག་ཅིག་གཅིག་གཅིག་གཅིག་བཅུག་ད་དེ་ཚོ་བཅུག་ན་ནི་སློབ་ཚན་ཁོ་རང་དཔེ་འདང་ཡ་ཁོ་རང་ཡོད་མ་རེད། སློབ་གྲྭ་གི་འཛིན་སྐྱོང་ཚོ་སྐད་ཞེ་པོ་རྒྱག་གི་འདུག་ད་ཟབ་སྦྱོང་སྤྲད་མཁན་མང་དྲགས་ནས་ནམ་རྒྱུན་གྱི་འཛིན་གྲྭ་དེ་ཞེ་དྲག་ཚུགས་ཡ་ཉུང་རུ་འགྲོ་གི་འདུག་ཟབ་སྦྱོང་སྤྲད་མཁན་མང་རུ་འགྲོ་གི་འདུག་ལབ་ཡ་དེ་འདྲས། ཨ་ནི་ཇེ་ནེ་རལ་ནོ་ལེཇ་ལབ་ཡ་ཚོ་ཇེ་ནེ་རལ་ནོ་ལེཇ་དཔེ་རྒྱ་ཆེན་པོ་རེད་བ། སྤྱི་བཏང་གི་ཤེས་བྱ་རེད། ད་དེ་བསླབ་ལབ་ན་ག་འདྲས་བསླབ་དགོས་རེད་ད། རིག་གནས་རེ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 ་སྒང་ལ་བསླབ་གཞི་རེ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 ་སྒང་ལ་ཇེ་ནེ་རལ་ནོ་ལེཇ་ཡོད་རེད། དེ་ཚོ་ཚང་མ་དེ་སོ་སོ་སོ་དཔེ་སྦྱང་གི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 ་བྱས་ནས་ཨ་ནི་ཤེས་ཡོང་ཡ་ཅིག་རེད་མ་གཏོགས་ཅིག་གི་ཇེ་ནེ་རལ་ནོ་ལེཇ་འདི་རེད་ད་ཟེར་ལབ་ནས་གཅིག་བསླབ་ཡ་དེ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད། ཇེ་ནེ་རལ་ནོ་ལེཇ་དེ་across the fields རེད་བ་ཚང་མ། བོད་པ་མང་པོ་ཅིག་ཨི་མི་གི་རེ་ཤན་བྱས་ཕར་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། མང་ཆེ་བ་དེ་ཡུ་རོབ་ལ་ཕར་ཕེབས་འགྲོ་གི་རེད། སོང་ཙང་ད་ལྟ་ཡུ་རོབ་དེ་བ་ཡིན་ན་ཀལ་ཅར་ནེ་ཤ་ནལ་ལི་ཛིམ་ཟེར་བྱས་ཁོ་རང་ཚོ་གི་ད་ལྟ་ཨ་ནི་ཁོ་རང་ཚོ་གི་མི་རིགས་དང་ཁོ་རང་ཚོ་གི་ཨེ་ཐི་ནི་སི་ཊི་ལ་རྦད་ཁོ་རང་གལ་ཆེན་པོ་བརྩི་ཡ་གི་ད་ལྟ་ད་དུང་མང་པོ་ཅིག་ད་ལྟ་ཕར་རའིཊ་ཨ་ནི་པར་ཊི་དེ་འདྲས་ག་རེ་ཟེར་དགོས་རེད། ད་སྲིད་འཛིན་ལ་ཡ་ཁོ་རང་གི་འཛིན་སྐྱོང་ལ་ཡ་སླེབས་ཀྱི་ཡོད་རེད། བྱས་ཙང་འདི་གི་དཔེ་གཅིག་ལ་ང་ཚོ་ད་ལྟ་ཁ་སང་ཨ་མི་རི་ཀ་ག་རེ་ཟེར་དགོས་རེད། ཊམ་གྱིས་ཨ་ནི་ཨི་མི་གི་རེན་མང་པོ་ཅིག་དཔེར་ན་རྒྱ་གར་གྱི་ཨི་མི་གི་རེན་དེ་ཚོ་ན་རྐང་ལག་དེ་ཚོ་བསྡམས་བྱས་སོ་སོ་གི་རྒྱལ་ཁབ་ལ་ཚུར་སྐྱེལ་ཡོང་དེ་འདྲའི་དཀའ་ངལ་ཅིག་འཕྲད་སོང་བ་ལ། སོང་ཙང་ད་ག་ལེ་ག་ལེ་མ་འོངས་པ་དཀའ་ངལ་འདྲ་ཞིག་འཕྲད་པ་ཡིན་ན་ཨ་ནི་དེ་ལ་ཡང་ང་ཚོ་གི་གདོང་ལེན་བྱེད་སྟངས་དང་ཡང་ན་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲིག་འཛུགས་ཡོད་ངོས་ནས་ག་རེ་ཟེར་དགོས་རེད། ཐབས་ལམ་འདྲ་བོ་ག་རེ་རེ་ཞུ་གི་ཡོད་པ་དེ་དྲི་བ་གཅིག་ཞུ་ཡ་གཅིག་འདི་ཡིན། ཡོ་རོབ་འདྲ་བོ་ཆ་བཞག་གི་ཡིན་ན། སྐེན་ཌི་ནེ་ཝི་ཡ་འདྲ་བོ་དང་དབྱིན་ཇིའི་ལུང་པ་དང་ཕལ་ཆེར་སྐྱབས་བཅོལ་ཞུ་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། སྐྱབས་བཅོལ་ཞུ་ཏོག་ཙམ་ཁག་ཁག་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་དཔེ་ཨི་མི་གི་རེ་ཤན་དཔེ་དམ་པོ་ཡོད་རེད། ཇ་པན་གྱི་དཔེ་དམ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལུང་པ་འདི་གི་མི་ཞིག་མཉམ་དུ་ཆང་ས་བརྒྱབ་ནས་སླེབས་ཡོད་ན་མ་གཏོགས་ཅིག་གི་བོད་པ་དེ་སྔོན་ལ་སླེབས་མྱོང་མཁན་ཡོད་མ་རེད། ད་དཔེར་ན་ཡོ་རོབ་འདྲ་བོ་བྱས་ན་ང་ཚོ་བོད་པ་དང་པོ་བཏང་ས་དེ་ཌེན་མཱག་རེད་བ། ག་རེ་ཟ། སྤུ་གུ་ཆུང་བ་སུ་ཕྲུག་དང་དེ་ཚོ་བཏང་ཡ་ཚོ་སུད་སི་རེད། པེ་སི་ལོ་ཅིག་དེ་བརྒྱུད་ནས་ལེན་ཡོད་རེད། དེ་ཡིན་ནའི་ང་ཚོ་ལག་ཤེས་སྦྱང་ཡ་དང་དེ་ཚོ་ཕྲན་ག་དེ་ཌེན་མཱག་ལ་བཏང་བ་རེད། ད་ཌེན་མཱག་ནས་མི་ཚོ་ནོར་ཝེ་ལ་སླེབས་བསྡད་ཡོད་རེད། སུའི་ཌེན་ལ་སླེབས་བསྡད་ཡོད་རེད། ཁ་ཤས་ཅིག་ལྷག་བསྡད་ཡོད་རེད། མ་གཞི་གཞན་པ་མང་པོ་ཅིག་ཡང་ཚུར་ལོག་ཡོད་རེད། ད་དཔེར་ན་སྐེན་ཌི་ནེ་ཝི་ཡ་འདྲ་བོ་བྱས་ན་ཕ་གིའི་མི་སེར་ཆགས་ཚར་ནས་མ་གཏོགས་ཅིག་གི་གནས་ཐུབ་ཡ་ཁོ་རང་ཡོད་མ་རེད། ཁ་སང་དེ་ནོར་ཝེ་ལ་ཡ་སྤུ་གུ་གཉིས་ཤིག་ལྷག་བསྡད་ཤག་དེ་ཚོ་ཁོ་ཚོ་ཡིག་ཆ་རག་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ད་ལྟ། བྱས་ཙང་མི་སེར་ཆགས་ཚར་ཡོད་ལ་ནི་ཁོ་ཕར་རའིཊ་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ཡང་བྱས་ཡོད་མ་རེད། ཨ་མི་རི་ཀ་ཡིན་ནའི་རེད། ཨ་མི་རི་ཀ་ལ་བོད་པ་མི་སེར་ཆགས་ཚར་ཡོད་ཚོ་ལ་དཀའ་ངལ་འཕྲད་ཡོད་མ་རེད། ད་ཡོ་རོབ་ནང་ལོགས་ལ་ད་ལྟ་ཕར་རའིཊ་གི་མུ་ཝམེན་ཊི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཉེ་བའི་ཆར་ཇར་མ་ནི་འདྲ་བོ་ཅིག་འདྲ་ཤུགས་ཆེན་པོ་ཆགས། AfD་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདི་འདྲའི་གི་ད་རྟགས་འདྲ་བོ་དེ་འདྲ་ད་མང་པོ་ཡོང་གི་ཡོད་རེད། ད་ཚང་མ་ལོག་གི་སོ་སོའི་ཁེ་ཕན་གྱི་དོན་དག་བསམ་བཏང་བསྡད་ཀྱི་རེད་བ། ང་ཚོ་ཕྱིའི་མི་མང་པོ་སླེབས་དུས་ང་ཚོ་ལས་ཀ་རག་གི་མི་འདུག་ང་ཚོ་ལས་ཀ་ཚད་ལྡན་ཡོང་གི་མི་འདུག་ཐོབ་ཐང་ཡོང་གི་མི་འདུག་ཟེར་ནས་འདུག་བཞིན་རྩོད་པ་རྒྱག་གི་ཡོད་རེད། ད་ད་ལྟ་བོད་པ་མང་ཤོས་དེ་ཧྥ་རན་སི་ལ་སླེབས་བསྡད་ཀྱི་ཡོད་རེད། ལོ་རྟག་པར་རེ་བཞིན་བོད་པ་500། ང་ཚོ་དོན་གཅོད་ཡན་ལག་ལས་ཁུངས་ཅིག་ཡོད་རེད་པེ་རིས་ལ། དེ་ལ་ཡ་ཐོ་བརྒྱབ་བཞག་པ་ཁོ་རང་བྱས་པ་ཡིན་ན། ད་དེ་ལ་ཧྥ་རན་སི་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཧྥ་རན་སི་གི་ མི་སེར་གྱི་སྤྲད་ཡག་གི་ཆ་རྐྱེན་ཚོ་ཏོག་ཙམ་སྟབས་བདེ་ཡོད་རེད། ད་སྔོན་མ་ཡིན་ན་སྦེལ་ཇམ་ལ་མང་པོ་ཞེ་པོ་ཅིག་སླེབས་རེད། དེའི་སྔོན་ལ་ཡིན་ན་སུད་སི་ལ་མང་པོ་སླེབས་རེད། སྦེལ་ཇམ་གྱིས་ཁྲིམས་འགྱུར་བ་བཏང་རེད། བོད་ནས་ཚུར་ཁ་ཐུག་སྦེལ་ཇམ་ལ་སླེབས་ཡོད་ན་འགྲིག་གི་རེད། སྐྱབས་བཅོལ་ཞུ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྒྱལ་ཁབ་གཉིས་པ་ཅིག་ནས་ཚུར་སྦེལ་ཇམ་ལ་སླེབས་ཀྱི་ཡོད་ན་ད་འདི་ལ་སྤྲད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད། དེ་གིས་ང་ཚོ་དཀའ་ངལ་མང་ང་འཕྲད། ཨ་ནི་ཞིག་ཡིག་ཆ་ནག་པོ་ཆགས་ཡ་དང་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བར་དུ་བོད་པ་ལ་ཡ་ལྟ་སྟངས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། བོད་པ་ཚོ་ག་པར་སླེབས་ཡོད་ནའི། ཨོ་སི་ཀྲེ་ལི་ཡ་ཡིན་ནའི་ཡོ་རོབ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ས་ཁོངས་ལ་བོད་པ་ཡོད་པ་ཡིན་ན་སྤོབས་པ་བྱས་ནས་ལབ་ཀྱི་འདུག་བ། ངའི་ཀོན་སི་ཊི་ཊུ་ཨེན་སི་ནང་ལ་བོད་པ་ཡོད། བོད་པ་ཚོ་དཔེ་གཤིས་ཀའི་ཐོག་ནས་རེད། གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་བྱས་ནས། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་ཨ་རི་ལ་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད་དེ། ང་ཚོ་བོད་པ་ལིསི་ནང་ཚུད་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་མིན་ངས་ད་ལྟ་བར་དུ་ཤེས་མ་སོང་། ཨ་མི་རི་ཀའི་རྒྱལ་ཁབ་12ནས་མི་ཡོང་མ་ཆོག་ཡ་བཟོས་རེད་དང་པོ། དེའི་ནང་ལ་འབྲུག་གཅིག་བཅུག་བཞག་འདུག་བ། ད་ལྟ་ཕྱིས་སུ་ཡང་རྒྱལ་ཁབ་མང་པོ་ཞིག་བསྣན་ཡོད་རེད། ད་ལྟ་བར་དུ་ང་ཚོ་བོད་པ་ལ་ཡ་ལྡིར་ས་འདྲ་པོ་བྱེད་ཀྱི་ཡོད་མ་རེད། གཅིག་ནི་བཙན་བྱོལ་བ་ཡིན་པའི་གནས་བབ་དེ་ཁོང་ཚོས་ཤེས་ཀྱི་ཡོད་དུས་ཙམ་པ་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ནས་སྤོ་བ་དང་ང་ཚོ་འདྲ་གི་ཡོད་མ་རེད་བ། དེ་བྱས་ཙམ་པ་ང་ཚོའི་རེ་བ་འདྲ་བོ་དེ་ལ་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ། ད་བོད་པ་མང་སླེབས་བསྡད་མཁན་ཚོ་མང་ཆེ་བ་ཅིག་རིམ་པས་རིམ་པས་ཁོ་མི་སེར་གྱི་ལམ་ཁ་ལ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ང་ཚོ་བཙན་བྱོལ་བ་ཡ་མུ་མཐུད་བསྡད་ཡོད་རེད་བ། རྒྱ་གར་གྱི་མི་སེར་མ་བྱས་ནས་བསྡད་ཡོད་རེད། ཕ་ནས་ཕར་སླེབས་ཚར་སོང་ན་འདི་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་མི་སེར་གྱི་ལམ་ཁ་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་མི་སེར་གྱི་ལམ་ཁ་ལ་མ་འགྲོ་བ་ཡིན་ན་ཨ་ནི་ལས་ཀ་བྱེད་ཡ་ད་གང་ཅི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྲོ་བྱས་ད་ལྟ་བར་དུ་ཅིག་གི་ད་བོད་པ་ཨ་མི་རི་ཀ་ནང་ལ་ད་ལྟ་གྲངས་ཀ་ངེས་ཅན་ཤེས་ཀྱི་མེད། ག་ཟེར་ན་ཚང་མ་ལོ་སོ་སོ་དཀའ་ངལ་འཕྲད་ཀྱི་ཡོད་དུས་ཚང་མ་ལབ་ཀྱི་མི་འདུག་བ། ལབ་པ་ཡིན་ན་ང་ཚོ་གྲངས་ཐོ་ཚང་མ་སྤྲད་པ་ཡིན་ན་གཞུག་མ་དཀའ་ངལ་འཕྲད་སོང་ན་ང་ཚོ་བོད་པ་དེ་ག་ཚོད་ཡོད་དཀའ་ངལ་མ་འཕྲད་པ་བྱེད་རོགས་བྱེད་ཟེར་ལབ་ས་ཅིག་ཡོད་རེད་བ། དེ་བྱས་ཙམ་པ་གྲངས་ཀ་ཧ་མ་གོ་དུས་ཙམ་པ་ལ་ཏག་ཏག་ཏིང་སིང་གི་དེ་འདྲས་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་ད་ལྟ་བར་དུ་སྟབས་ཡག་ག་ཅིག་ལ་ང་ཚོ་དཀའ་ངལ་བོད་པ་ལ་ཡ་དཀའ་ངལ་འཕྲད་ཡོད་མ་རེད་ལ། མ་འོངས་པ་ཡིན་ནའི་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་ཡོད། ངས་ཁོང་ཚོ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད། ང་ཚོ་བོད་པ་ག་ཚོད་སྤོས་པ་ཡིན་ནའི་བལ་ཡུལ་དང་རྒྱ་གར་ནང་ལ་ཁྲི་བརྒྱད་མ་གཏོགས་ཡོད་མ་རེད་ད་ལན། ཁྲི་བརྒྱད་ཚང་མ་བཏང་ནས་ཁྱོད་ཚོ་ལུང་པ་ལ་ཞེ་པོ་ཅིག་ཕན་གནོད་འདྲ་གང་ཡང་ཡོད་མ་རེད། རེད་བ། ད་མང་པོ་ཞེ་པོ་ཅིག་ཡོད། ད་དུང་མུ་མཐུད་ནས་ཡོང་ཡ་ཡོད་ན་ཨ་ནི་དཀའ་ངལ་རེད་བ། ད་ལུང་པ་གཅིག་ནས་མང་པོ་ཞེ་པོ་ཞིག་ཡོང་གི་འདུག་ལབ་ཡ་འདྲ་བོ་ནི། རྒྱ་ནག་ལ་ཡ་rare earth mineral ལབ་ཞིག་འདུག་བ། ད་དེ་བོད་ནང་ནས་ག་ཚོད་ཙམ་ཐོན་གྱི་ཡོད་རེད། Rare earth ཟེར་ཡ་དེ་འཛམ་བུ་གླིང་ག་བ་ག་ས་ལ་ཡོད་རེད། རེད་བ། ད་ལྟ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་rare earth གི་རི་ཛར་བྷི་ཆེ་ཤོས་གསུམ་པ་རེད་ཟེར་གྱི་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ། ད་འདི་ལ་rare earth ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁོ་འདི་བཟོ་ཡ་འདི་ལ་པྲོ་སེ་སི་དེ་ཞེ་པོ་འགོར་གྱི་རེད། དེ་བརྒྱུད་རིམ་འདི་དང་ཨ་ནི་འབག་བཙོག་ཞེ་པོ་ཅིག་བཟོ་གི་ཡོད་རེད། ད་རྒྱ་ནག་གིས་འབག་བཙོག་ཆགས་ནས་ཆགས་བསམ་ནས་དངོས་གནས་བྱས་ན་ད་ལྟ་rare earth བཟོ་ཡ་གི་རྒྱུ་ཆ་འདི་ཚོ་མང་ཆེ་བ་ཅིག་ལྷོ་ཨ་མི་རི་ཀ་ནས་ཡོང་གི་རེད། ཆི་ལི་དང་ཁོ་ལོམ་བི་ཡ་ཚོ་ནས་ཡོང་གི་ཡོད་རེད། དེ་ཚོ་ཕྲན་ག་རྒྱ་ནག་གིས་ཉོས། ཨ་ནི་པྲོ་སེ་སི་བྱས། ད་ཁོང་ཚོ་གི་འཛམ་བུ་གླིང་གི་ནང་ལོགས་rare earth གི་བརྒྱ་ཆ་90ཐམ་པ་དེ་རྒྱ་ནག་གིས་བཟོ་གི་ཡོད་རེད་བ། དེ་བྱས་ནས་ཁོང་ཚོ་གི་ད་ཨ་མི་རི་ཀ་དང་ཚང་མ་སྐད་བསྡམ་ཐུབ་ཀྱི་ཡོད་རེད། Rare earth མེད་ན་ཅ་ལག་མཐོ་རིས་མཐོ་ཚད་ཚད་མཐོ་རུ་མཐོ་ཚད་བཟོ་ཐུབ་ཀྱི་ཡོད་མ་རེད་ད། ཁ་སང་པར་དེ་བ་ལ་ཇར་མ་ནི་ཅིག་དང་བདུན་ཕྲག་གཅིག་ཅིག་བཟོ་གྲྭ་ཅིག་སྒོ་རྒྱག་དགོས་ཐུག་རེད། Rare earth མེད་ནས། དེ་ཨོ་ཊོ་མོ་བྷའིལ་རེད་ད། མོ་ཊ་གི་བཟོ་གྲྭ། ད་མོ་ཊ་དང་མའི་ཀྲོ་ཆིབ་སི་དང་སི་པེ་སི་དང་ད་ཌི་ཕེན་སི་གི་ཅ་ལག་བཟོ་ཡ་འདི་ཚང་མ་ལ་rare earth མེད་ན་འགྲོ་ས་ཡོད་མ་རེད། Rare earth དེ་ག་རང་ནང་ལོགས་ལ་མེ་ཊལ་12བཤད་ཡོང་གི་འདུག་ཡང་དེ་ནང་ལོགས་ལ་ལྕགས་ཀྱི་རིགས་དབྱེ་བ་འདྲ་ཕྱེ་ཡོང་དུས་ཙམ་པ་ལ་དེ་12བཤད་ཡོང་གི་འདུག་ད་ད་ལྟ་བོད་ནང་ལོགས་ལ་དཔེར་ན་ཁམས་ཀྱི་ཉག་ཆུ་ནང་ལོགས་ལ་ལི་ཐི་ཡམ་གྱི་ཨ་ནི་མཛོད་ཆེན་པོ་ཞེ་པོ་ཅིག་ཐོན་སོང་ཟེར། ད་ལྟ་འདི་འཛམ་བུ་གླིང་ནང་ཆེ་ཤོས་གྲས་ཀ་རེད་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ད་ཁོ་ཚོད་དཔག་བྱས་ཏེ་དཔེར་ན་སྣུམ་ཡོད་ན་སྣུམ་འདི་ག་ཞིག་འདུག་ལབ་ཡ་དེ་ཡོང་གི་རེད། ཡིན་ནའི་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་གནས་ཚུལ་ཁག་ཁག་རེད་བ། རི་ཛར་བྷི་འདི་ག་ཞིག་འདུག་ཡིན་ནའི་འདི་ཁོ་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་ཁག་ཁག་རེད། དེ་ཡིན་དུས་ཡང་བོད་ལ་ག་ཚོད་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་དེ་ངས་ལན་རྒྱབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་ཆ་དེ་ག་བ་ག་ས་ནས་སླེབས་ཡོང་གི་ཡོད་རེད། ཨ་ནི་ཁོ་ཚོ་གི་བཟོ་སྟངས་དེ་གི་བརྒྱུད་རིམ་འདྲ་བོ་དེ་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི་ཡོད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་གི་rare earth བཀག་ཡོང་གི་ཡོད་རེད། རྒྱ་གར་ལ་བཀག་ཡོང་གི་ཡོད་རེད། ཇར་མ་ནི་ལ་བཀག་གི་ཡོད་རེད། ཨ་མི་རི་ཀ་ལ་ད་ལྟ་སྲིད་འཛིན་ཊམ་མར་ཞུམ་དགོས་ཡ་དེ་rare earth གིས་ཞུམ་བཅུག་གི་ཡོད་རེད། གཞན་པ་ཞུམ་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་ཏག་ཏག་བཟོས་ཚར་རེད་རྒྱ་ནག་མང་པོ། ད་ད་ལྟ་ཡིན་ནའི་མ་འོངས་པ་གི་གནས་ཚུལ་ཆགས་ཀྱི་རེད་བ། ད་འཛམ་བུ་གླིང་ཚང་མ་ལོ་རྒྱ་ནག་ལ་བརྟེན་མི་དགོས་པའི་གི་rare earth ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་སོ་སོ་སོ་ལམ་ཁ་སྒང་ལ་འགྲོ་བསྡད་ཡོད་རེད། རྒྱ་གར་གྱིས་འདི་སྒང་ལ་ཤུགས་བརྒྱབ་བསྡད་ཡོད་རེད། ཁེ་ན་ཌ་ཡིན་ནའི་ཁེ་ན་ཌ་དབུས་གཞུང་ཞིག་ད་ཕར་བཞག་ཊོ་རོན་ཊོ་མངའ་སྡེ་གཞུང་གིས་དཔེ་འདི་སྒང་ལ་མ་རྩ་བླུགས་བྱས་མི་ལི་ཡོན་500བླུགས་བྱས་བཟོ་གི་ཡིན་ཟེར་གྱི་ཡོད་རེད། ད་འདི་ལུང་པ་ཚང་མ་ལོག་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དབུ་མའི་ལམ་ལབ་ན། ད་བོད་ཀྱི་རྩ་དོན་གྱི་སྲིད་བྱུས་ཡང་སྙིང་འདྲ་བོ་དེ་ཆགས་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ། ད་དབུ་མའི་ལམ་ལབ་ན་སྤྱིར་བཏང་ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་གསུངས་བསྡད་པ་དེ་མཐའ་གཉིས་ བཀག་པ་ལ་ཨ་ནི་ཞུགས་ཡོད་རེད། འདི་འགྲེལ་བཤད་དེ་ཅིག་བསྐྱོན་གནང་སོང་། དེ་ད་ག་རང་རེད། ད་ལྟ་སྐུ་ངོ་གི་གསུང་སྟངས་དེ་ངེད་ཀྱི་དབུ་མའི་ལམ་དེ་མཐའ་གཉིས་བཀག་ཡ་དེ་སྐད་ཆ་བཤད་ཀྱི་མེད་ཟེར་གྱི་ནས་ཕལ་ཆེར་དེ་གསུངས་སོང་བསམ་སོང་། ངས་ཨམ་ཅོག་དེ་འདྲ་ཞིག་གོ་སོང་། དེ་གོ་དུས་ང་རང་རིགས་ལམ་ད་བག་ཆགས་ཡོད་ངེས་ཅིག་གི་ངོས་ནས་ལྟ་བ་ཡིན་ན་འདི་ཏོག་ཙམ་ག་འདྲ་ཡིན་ན་བསམ་གྱི་འདུག་ད་ཆབ་སྲིད་ཀྱི་ཆ་ནས་དབུ་མའི་ལམ་འདི་གི་མཐའ་གཉིས་བཀག་ཡ་བཤད་ཀྱི་ཡོད་རེད་བསམ་གྱི་འདུག་མ་བཀག་ན་ཕལ་ཆེར་འགྲིག་གི་མ་རེད་བསམ་གྱི་འདུག་ད་ངས་ད་ལྟ་ག་རེ་ལབ་དགོས་ཟེར་ན། ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དབུ་མ་གསུང་དུས་ཙམ་པ་ལ་མཐའ་གཉིས་ཡོད་ཅེས་ལ་ང་ཚོ་ངོས་འཛིན་བྱེད་དགོས། མཐའ་གཉིས་དེ་འདི་འདི་རེད་ཟེར་ནས་དེ་བཤད་ཀྱི་ཡོད། ད་ནང་ཆོས་ཀྱི་ཐོག་ནས་མཐའ་དགག་ཡ་རང་བྱས་ནས་དབུ་མ་རང་སྒྲུབ་བྱས་ཐར་པ་ཐོབ་ཡ་གི་ཆེད་དུ་འདི་བྱེད་དགོས་ཀྱི་ཡོད། ཆབ་སྲིད་ལ་ང་ཚོ་ད་ལྟ་མཐའ་གཅིག་ཏུ་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་དབུ་མ་བཀའ་གནང་ཡ་ད་ག་རང་ག་ལ་ང་ཚོ་ལྷག་བསམ་རྣམ་དག་གི་བསྐྱོད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ལ་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བ། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་དུས་ཙམ་པ་ལ། མཐའ་གཉིས་འདི་ལ་ཡ་རྒྱལ་ཁབ་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་མཐའ་གཅིག་འདི་བོད་ནང་ལོགས་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་འདུག་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་གནས་ཚུལ་གཅིག་བྱུང་བ་དང་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ཚང་མ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མ་ཡིན་དུས་ཙམ་པ་ལ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་འདི་བཤད་པ་ཡིན་ན་འགྲིག་གི་མེད་པའི་གི་རྣམ་པ་བཟོ་འདྲ་ཅིག་འདི་ལྟ་བསྡད་ཀྱི་འདུག་བ། འདི་ངས་བུ་སུ་ཐོག་དྲགས་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་བཤད་ཆོག་གི་རེད། འདི་ལ་ཡང་རྒྱལ་ཁབ་གཞན་པ་གི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་ཡོང་བ་ཡིན་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་རྒྱ་ནག་གི་ཡ་ལན་ཅིག་ཚད་ལྡན་ཅིག་ཡོང་ས་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ལམ་ཁ་མང་པོ་ཅིག་སྒོ་ཕྱེ་གི་ཡོད་རེད་ད། དེ་ངས་མཉམ་དུ་ལབ་ཀྱི་ཡོད། ཆབ་སྲིད་ཀྱི་ལྟ་སྟངས་ཀྱི་ཐོག་ནས་ང་ཚོ་ག་རེ་ཡིན་ན་ཡང་མ་འོངས་པ་ཡོང་སྲིད་པའི་གི་གནས་སྟངས་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས། རྦད་མཐའ་བཀག་པ་ཡིན་ཟེར་ལབ་ན་ཨ་ནི་བོད་ལ་གདུག་རྩུབ་བྱས་ད་བཀག་དགོས་ཀྱི་ཡོད་རེད་བ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་འདི་བཀག་པ་ཡིན་ཟེར་ལབ་ན་མ་འོངས་པ་མཆོང་ས་མེད་ཆོག་བཟོ་འདྲ་ཆགས་འགྲོ་གི་འདུག་ཨ། དེ་བྱེད་དུས་ངས་ལམ་ཁ་དེ་ཕྱེ་བཞག་ཡོད་ཕྱེ་གི་ཡོད་རེད་ད། འདི་བསམ་བློ་བཏང་ཐུབ་པ་ཡིན་ན། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དབུ་མ་ཡིན་ནའི་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བཤད་ཀྱི་ཡོད་དུས་ད་ལྟ་ང་ཚོ་ལམ་ཁ་གཅིག་རེད་འདུག་བ། རང་བཙན་དབུ་མ་རྩོད་པ་རྒྱག་དགོས་ཡ་མི་འདུག་བ་ཟེར་ཡ་ད་འདི་གི་སྒྲུབ་བྱེད་ཀྱི་ཐོག་ནས་འདི་འདྲ་ཞུ་བསྡད་ཀྱི་ཡོད། ཡུ་རོ་པན་རྒྱལ་ཁབ་དེ་དང་ང་ཚོ་གི་ད་ལྟ་བོད་དོན་སྐོར་ག་རེ་ཟེར་དགོས་རེད། ཐད་ཀར་ཨ་ནི་འབྲེལ་བ་ཤུགས་ཆེན་པོ་མེད་བསྡད་པ་བྱ་བ་ཅིག Mutual interest ཡོད་པ་དེ་ག་ལབ་ན་Middle East དང་South East Asian གི་རྒྱལ་ཁབ་དེ་ཚོ་རེད་བསམ་གྱི་འདུག་དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་South China Sea གི་བར་ལ་Nine Dash Line དེ་གི་གཡས་གཡོན་ལ་ཡོད་མཁན་རྒྱལ་ཁབ་སིང་ག་པོར་དང་བྷྲུ་ནེ་དང་དེ་ཝེད་ནམ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ཐའི་ཝན་དེ་ཚོ་རྒྱལ་ཁབ་རིགས་དེ་ཆ་ཚང་རྒྱ་ནག་གི་དཀའ་ངལ་རྒྱ་ནག་གི་ད་ལྟ་དེ་South China Sea གི་དཀའ་ངལ་ཅིག་ཡོད་བསྡད་པ་རེད། དེའི་སྒང་ལ་ཨ་ནི་Middle East ལ་ཆ་བཞག་པ་ཡིན་ན་ཡུ་གུར་མུས་ལིམ་དང་ང་ཚོ་བོད་ཀྱི་ད་མི་རིགས་ཀྱི་དཀའ་ངལ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། Middle East རྒྱལ་ཁབ་དེ་དེ་ཚོ་ཚང་མ་མུས་ལིམ་རྒྱལ་ཁབ་ཡིན་དུས་ཙམ་པ་ཡུ་གུར་མུས་ལིམ་གྱི་detention camp དང་human rights གི་དཀའ་ངལ་དེ་ཚང་མ་གི་གོ་བསྡད་པ་རེད་བ། སོང་ཙང་ཨ་ནི་དེ་ཚོ་ཚང་མ་དཀའ་ངལ་གཅིག་པ་ཡིན་དུས་ཙམ་པ་བོད་དོན་གྱི་interest དེ་ཨ་ནི་ཡོ་རོབ་སྡེ་བ་ནས་ཅིག་South East Asia དང་Middle East སྡེ་བ་ཞིབ་བྱས་པ་ཡིན་ན་ཁེ་ཕན་ཆེ་ཐོན་པ་དང་། ལྷག་པར་དུ་དེ་ཚོའི་རྒྱལ་ཁབ་རིགས་དེ་ཨ་ནི་རྒྱ་ནག་དང་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་ལྟ་དེ་economic རྒྱ་ནག་ཁོ་རང་ཡིན་པ་ནས་དེ་ལ་རྦད་ཁོ་རང་ཤུགས་ཆེན་པོ་བསྟན་བསྡད་པ་ཅིག་ཡིན་པ་སོང་ཙང་ནི་དེ་ལ་interest ཆེ་བ་ཅིག་ཡོང་ཡ་གི་ག་རེ་ཟེར་དགོས་རེད། ད་དེ་འདྲ་བ་ཅིག་མེད་འགྲོ་བསམ་ནས་འདུག་ང་རང་ནམ་རྒྱུན་བསམ་བློ་བཏང་སྟངས་དེ་འདྲ་འདྲ་བ་ཅིག་ཡིན། དེ་ལ་ཡང་སྐུ་ངོ་ནང་ནས་ཨ་ནི་བཀའ་ལན་ཅིག་གནང་རོགས་ཞུ། སྤྱིར་བཏང་རྒྱ་གར་ཡིན་ནའི་རྒྱ་གར་གི་soft power འཇམ་པོའི་གི་ནུས་སྟོབས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་ལྷོ་ཤར་ཨེ་ཤི་ཡ་ལ་དཔེ་ཤུགས་ཆེན་པོ་རེད་བ། ཧིན་དུ་དང་Buddhism ཁེངས་བསྡད་ཡོད་རེད་བ། དེང་སང་economic power རང་དཔལ་འབྱོར་རང་གི་ཡང་ཆ་བཞག་ཙམ་པ་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཚང་མ་ལོ་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་ཡོད་རེད། བརྟེན་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོ་སྙོབ་ས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་གཞི་ནས་ཅིག་དཔེར་ན་ཝེད་ནམ་དེ་བ་ལ་ད་ང་ཚོ་ཆོས་ཚོགས་མང་རུ་འགྲོ་གི་འདུག་བོད་བརྒྱུད་ནང་བསྟན་བླ་མ་བསྟེན་ཡོང་དུས་ཨ་ནི་དཔེ་ཆ་མང་པོ་ལྟ་ཡ་དང་དེ་འདྲ་ཡོང་གི་ཡོད་དུས་ད་དེ་ལ་འབྲེལ་བ་ཅིག་ཆགས་ཡོང་གི་རེད་ད། ཨ་ནི་སིང་ག་པུར་དང་དེ་བ་ལ་ནང་པ་འདྲ་བོ་དེ་སླེབས་བྱས་འབྲེལ་བ་དེ་ཆགས་ཡོང་གི་རེད། ད་དེ་ཚོ་ཚང་མ་ལོ་རྒྱལ་ཁབ་རེ་རེ་རེ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་འདུག་འདི་ལ་རག་ལས་ཀྱི་ཡོད་རེད། ད་ང་ཚོའི་འབྲེལ་བ་ཐུབ་མ་ཐུབ་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་སྙོབ་ས་དེ་དཔེར་ན་ཤར་ཨེ་ཤི་ཡའི་ནང་ལོགས་ལ་ཇ་པན་ནི་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ཡིན་ནའི་ཇ་པན་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་LDP གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཀོ་མི་ཏོ་པར་ཊི་ལབ་མཁན་ཅིག་ཡོད་རེད། ཀོ་མི་ཏོ་པར་ཊི་ལབ་མཁན་དེ་ནང་པ་རེད་ཡིན་རྒྱུ། ཡིན་ནའི་རྒྱ་ནག་ལ་ཐག་ཉེ་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་དོན་སྐོར་ལ་ཇ་པན་གྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གཅིག་རང་གཅིག་བཏང་བ་རེད་དེ། གྲོས་ཆོད་གཅིག་དེ་མར་སླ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 ར་བཏང་བཅུག་མཁན་ཀོ་མི་ཏོ་རེད། ད་ད་ལྟ་ཡིན་ན་LDP དཀའ་ངལ་འཕྲད་བསྡད་ཡོད་རེད། སེ་ནེཊ་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ཧའུ་སི་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ད་ད་ལྟ་གཞུང་འདི་ཨི་ཤི་པ་འདུག་ཟིན་བསྡད་ད། ཡིན་ནའི་ག་དུས་ཟ་འགྲོ་ཡོད་མེད་མགོ་ཚོས་ཡ་ཡོད་མ་རེད། ཡིན་ནའི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཁོང་ཚོས་ལབ་ཡ་ལ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་མང་ཤོས་ཇ་པན་ནས་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཐེངས་མ་དང་པོ་དེ་འགྲོ་དུས་ཁོང་ཚོ་113་ཡོད་ཟེར་ལབ་པ་རེད། ད་ཁ་སང་འོས་བསྡུ་བྱེད་དུས་ཙམ་པ་ལ་མར་ཟག་བྱས་ད་80་སླེབས་བསྡད་རེད། དེ་ཡིན་ཙམ་པ་ཡང་གསར་པ་འཛུལ་མཁན་དེ་འདྲས་སླེབས་ཡོང་གི་ཡོད་རེད། ཡིན་ནའི་ཁོང་ཚོ་མངོན་གསལ་དོད་པོ་བྱས་ནས་ཞེ་པོ་བྱས་དཔེ་ཁག་པོ་ཡོད་རེད། ད་ལྷོ་ཀོ་རི་ཡ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་གཞི་ནས་འབྲེལ་བ་ཅིག་བཙུགས་ཐུབ་ཀྱི་ཡོད་རེད། ད་ནང་པའི་དགེ་སློང་ཚོ་ཕར་ཕེབས་ཡ་འགོ་བཙུགས་ཀྱི་ཡོད་རེད། མི་ཚུར་ཡོང་ཡ་འགོ་བཙུགས། ཕ་གི་ད་ཉིན་གཞེས་ནིང་ལོ་ཐེངས་དང་པོ་མན་ཇུ་རི་ཡ་རང་བཙན་རྩོད་མཁན་ཡིན་ཟེར་རྡ་རམ་ས་ལ་ལ་ཐེངས་མ་དང་པོ་ཀོ་རི་ཡ་ནས་སླེབས་ས། ལྷོ་ཀོ་རི་ཡ་ནས། ཁོང་ཚོས་ལྷོ་ཀོ་རི་ཡ་གཞུང་གི་རྒྱབ་སྐྱོར་ཡོད་ནས་སླེབས་ཡིན་མདོག་མདོག་བཤད་ཀྱི་ཡོད། ད་ང་ཐུག་ག་སླེབས་སོང་། ཡིན་ནའི་ཁོང་ཚོ་མཉམ་དུ་མི་གཉིས་འདུག་ངོ་སྤྲོད་བྱེད་ཀྱི་མི་འདུག་ངའི་དོགས་པ་ལ་འདི་ལྷོ་ཀོ་རི་ཡ་གི་ཕྱི་སྲིད་ལས་ཁུངས་མི་རེད་བསམ་གི། ཁོང་ཚོ་མཉམ་དུ་སླེབས་བྱས་དེ་ཚོད་ལྟ་འདྲ་པོ་བྱེད་ཡ་ཞིག་ཡིན་ས་རེད། ད་དེ་དུས་ང་ཚོ་མན་ཇུ་གཅིག་པོ་མ་རེད། ཡུ་གུར་དང་ཚང་མ་ང་ཚོ་རྡ་རམ་ས་ལ་ཚོགས་པ་རེད་བ། ད་དེ་ལས་ང་ཚོ་གཞི་ནས་ཅིག་མ་འབྲེལ་བ་ཅིག་ལྟ་ཡ། ད་ཡང་ཕ་གི་ལ་གཞུང་ད་ལྟ་གཞི་ནས་བརྗེ་པོ་བརྒྱབ་ཚར་ཟེར་བ། དམངས་གཙོའི་ལུང་པ་མང་ཆེ་ལ་དཀའ་ངལ་འཕྲད་ཀྱི་འདུག་བ། ག་ཚོད་སྲིད་འཛིན་དེ་གི་མར་ཤལ་ལོ་རེད་ག་རེ་ཅིག་དེ་བྱས་བྱས་ཡང་ཁོ་མར་ཟག་ད་ཁྲིམས་གཏུག་སྲིད་འཛིན་གསར་པ་ཡར་སླེབས་བྱས་འདི་དཀའ་ངལ་རེད། ནིའུ་ཛི་ལན་སོགས་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བར་དུ་བོད་པའི་སྐོར་ལ་ཞེ་དྲག་དོ་སྣང་ཡོད་མ་རེད་ལ། བདེ་འཇགས་ལབ་མཁན་དེ་ལ་དོ་སྣང་ཁོ་རང་ཡོད་མ་རེད། སི་ཀུ་རི་ཊི་ལབ་དེ་ཁོང་ཚོ་ཨི་ཤུ་མ་རེད། ག་རེ་ཟེར་ཁོ་ཐག་རིང་དྲགས་ནས། ཡིན་ནའི་རྒྱ་ནག་གཞུང་གིས་ནུབ་ཕྱོགས་ལ་སྲིད་ཇུས་སྤེལ་སྟངས་དེ་གའི་ཚང་མ་ལོ་ཚོད་ལྟ་བྱེད་ས་དེ་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་དང་པོ་བྱས་རེད། ག་རེ་ཟེར་ཁོ་ནུབ་ཕྱོགས་རྒྱལ་ཁབ་གཞན་པ་དང་ཐག་རིང་ང་ཡོད་རེད་བ། བྱས་ཙང་ང་ནིའུ་ཛི་ལན་ཐེངས་མ་དང་པོ་འགྲོ་དུས་ཙམ་པ་ལ་རྒྱ་ནག་སྐོར་ལ་བཤད་ཕོད་མཁན་ཡོད་མ་རེད། ཆབ་སྲིད་མི་སྣ། ཚོང་པ། ཤེས་ཡོན་པ་ཚང་མ་ལོ་མཛུ་གུ་ཡིན་ན་རེད། རྐང་པ་ཡིན་ཅིག་ཐིམ་བསྡད་དེ་ནང་ལོགས་ལ། གཅིག་བཤད་ན་སོ་སོ་ལ་ཚུར་མཛུ་གུ་བཙུགས་པ་ཆགས་ཀྱི་ཡོད་རེད་བ། ང་འགྲོ་དུས་ཙམ་པ་དེ་དུས་ང་དེ་ང་ཕ་གིར་ཡོད་པའི་སྐབས་ལ་ཁྲིས་ཧིབ་ཀིན་སི་པ་རའིམ་མི་ནི་སི་ཊར་རེད། རྒྱ་ནག་ལ་ཕྱིན་བྱས་ལུང་པ་གང་བྱས་སོང་། དེ་ནས་ཚུར་སླེབས་བྱས་བསྒྲགས་གཏམ་མང་པོ་སྤེལ། ཁོ་ཟླ་བ་གཅིག་གཉིས་ཤིག་མ་གཏོགས་ལྷག་ཡོད་མ་རེད། དེ་རྗེས་ལ་སྲིད་བློན་གསར་པ་བདམས་པ་རེད་བ། དེ་ནས་ཡོ་རོབ་ལ་གཅིག་ཕྱིན་སོང་། ཝིལ་ནི་སི་ལ་ནེ་ཊོ་གི་ཚོགས་འདུ་གཅིག་ལ། སྤོ་ལགས་ཚོགས་གཏམ་ལུང་པ་གང་རག་ཡིན་ས་རེད། དེ་བྱེད་དུས་ཕོ་ཕར་སླེབས་ནས་ཡང་དཀའ་ཆེན་འགྱུར་བ་ཕྱིན་སོང་ཨ། ད་དེ་འདྲ་ནིའུ་ཛི་ལན་གྱིས་རྒྱ་ནག་ལ་ཁ་བཏང་ཡང་འགོ་བཙུགས་ཀྱི་འདུག་ཁོང་ཚོའི་གྲོས་ཚོགས་ཀྱི་དྲ་རྒྱ་དེ་ནང་ལོགས་ལ་ཡང་རྒྱ་ནག་གིས་སིམ་འཛུལ་བྱས་པ་དེ་ཚང་མ་ལོ་དབྱིན་ཇིའི་ལུང་པ་དང་ཁེ་ན་ཌ་དང་མཉམ་དུ་བྱས་ནས་ཁོང་ཚོས་ཀྱི་Five Eyes ལབ་ཡ་ཞིག་འདུག་བ། ལུང་པ་དེ་མཉམ་དུ་བྱས་ནས་ཁོང་ཚོའི་ཡང་མཉམ་དུ་ལངས་ཡོང་གི་རེད། ད་ཨོ་སི་ཀྲེ་ལི་ཡ་ཐེངས་མ་དང་པོ་ནིའུ་ཀི་ལི་ཡར་སབ་མེ་རིན་བདུན་ལ་འགྲོ་སོང་བཏང་གི་ཡོད་རེད། བི་ལི་ཡོན་356་བཏང་ཡ་རེད། འབྱུང་འགྱུར་གྱི་ལོ་50་ནང་ལོགས་ལ། ག་རེ་ཆེད་དུ་རེད། རྒྱ་ནག་ནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཨོ་སི་ཀྲེ་ལི་ཡ་ལས་ལོ་གསུམ་ཙམ་གྱི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་ཁོར་ཡུག་ཟེར་ཡ་ཚོ་ལ་དོ་སྣང་ཞེ་དྲག་མེད་རེད། ལོ་གསུམ་སྔོན་ནས་གཞི་ནས་ད་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྒང་ལ་ཤུགས་ཏོག་ཙམ་ཆེར་ཕྱིན་ནས། ཨ་ནི་ང་ཚོ་ཡིན་ནའི་ད་ཏོག་ཙམ་ཞིག་སྙོབ་ས་རག་གི་ཡོད་རེད། ད་ལྟ་ཡིན་ནའི་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ང་ཚོ་ལ་ཐུག་ཡ་བཞེས་ཀྱི་ཡོད་རེད། ར། ང་མ་སླེབས་སྔོན་ནས་ང་ནིའུ་ཛི་ལན་སླེབས་འདུག་ལབ་ན་རྨོ་ལགས་པེ་ནི་ཝོང་གིས་ཕ་གིར་ང་ཚོ་ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་གི་ཡོད་རེད། ད་བོད་པ་ཐུག་ཡིན་ལབ་ཀྱི་ཡོད་རེད་བ། ད་བོད་པ་ཐུག་ཡོད་རེད་བ། ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་པ་རེད། ཡིན་ནའི་རྒྱ་ནག་ལ་ག་རེ་ལབ་ཀྱི་རེད། དེ་ཚོ་ཨོ་སི་ཀྲེ་ལི་ཡའི་མི་སེར་རེད། དེ་བྱས་ནས་ངས་ཐུག་ཡིན་ལབ་ཀྱི་རེད། ཧྥི་ལི་པིན་སི་ང་ཚོ་འབྲེལ་བ་བཙུགས་ཐུབ་ཀྱི་ཡོད་རེད། ད་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ནང་ལོགས་ལ་ཧྥི་ལི་པིན་སི་གྲོས་ཚོགས་འཐུས་མི་གཅིག་སླེབས་ཡོད་རེད། ད་ལྟ་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ང་ཚོ་ཁ་ཤས་ཅིག་རེ་བ་རྒྱག་གི་ཡོད། ཁ་སང་ད་ཧྥི་ལི་པིན་སི་དུ་བལྟས་པ་ཡིན་ན་ཧྥི་ལི་པིན་སི་ད་ཨ་མི་རི་ཀ་ཐག་ཉེ་ཡོད་རེད། ཧྥི་ལི་པིན་སི་ལ་ཨ་མེ་རི་ཀན་མི་ལི་ཊ་རི་བེ་སི་ཡོད་རེད། དམག་མི་གི་བསྟི་གནས་ཡོད་རེད། ད་དེ་ཚང་མ་ག་རེ་བྱས་ནས་རེད། རྒྱ་ནག་ལ་ཁ་གཏད་བཅག་ཡ་རེད། ད་ལྟ་ཁྱེད་རང་གསུང་ཡ་དེ་Nine Dash Lines ར། South China Sea ད་དེ་རྙོག་དྲ་དེ་གའི་ཚང་མ་གི་ནང་ལོགས་ནས་ཧྥི་ལི་པིན་སི་དང་ད་ངས་ཐའེ་ཝན་ཁོ་ཚོ་ལ་ལབ་གི་ཡོད་པ། ཁྱེད་རང་ཚོ་ལ་ཡ་གལ་སྲིད་རྒྱ་ནག་གིས་དམག་བརྒྱབ་ན་ཁྱོད་ཚོ་རོགས་པ་སུ་སུ་ཡོང་གི་རེད། ཁོ་ཚོའི་ལུང་པ་མིང་བགྲང་ཡ་ཚང་མ་ལོ་ཨ་མི་རི་ཀའི་བེ་སི་ཡོད་རྒྱུ་རྐྱང་རྐྱང་རེད་ད། རེད་བ། དེ་བྱེད་དུས་ཙམ་པ་མཐུན་ཕྱོགས་ག་རེ་ཡིན་མིན། ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་གཞུང་གིས་ཊེ་རིཕ་འདུག་སེ་རྒྱག་ཡ་འགོ་ཚུགས་པ་དང་ལམ་སང་ཞི་ཅིན་ཕིང་ཀམ་བོ་ཌི་ཡ་ཕྱིན་པ་རེད། ཝེ་ཏི་ནམ་ཕྱིན་པ་རེད། མ་ལེ་ཤི་ཡ་ཕྱིན་པ་རེད། ཡིན་ནའི་ཧྥི་ལི་པིན་སི་འགྲོ་མ་སོང་ཨ། དེ་ཚོ་གི་གནས་སྟངས་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་རྒྱ་ནག་ཞི་ཅིན་ཕིང་གིས་རེ་བ་ག་རེ་བརྒྱབ་རེད་ཟེར་ན། ཝེ་ཏི་ནམ་དང་མ་ལེ་ཤི་ཡ་ཚོ་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་ལ་མཉམ་དུ་ལངས་མི་ཡོང་བསམ་རེད། རེ་བ་དང་པོ་དེ། དེ་ད་ཁོ་ཚོ་བྱེད་ཐུབ་ཡ་ཁོ་རང་མེད་རེད། ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་ཨ་ལས་འཕྲལ་གི་དེ་ཕ་གི་དེ་སྐད་བཤད་བསྡད་ཡོད་རེད་བ། གཉིས་པ་དེ་ག་རེ་ཟེར་ན། འཛམ་བུ་གླིང་གི་བེད་སྤྱོད་བཏང་ཡག་གི་30%་ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད་བ། ད་འཛམ་བུ་གླིང་ལ་དགོས་ཡག་30%་ཐམ་པ་རྒྱ་ནག་གིས་བཟོ་གི་ཡོད་དུས། ཨ་ནི་དཔེར་ན་ཁ་སང་རང་ང་ཕ་གི་ཨོ་སི་ཀྲེ་ལི་ཡ་མ་འགྲོ་སྔོན་ལ་ངས་རྩོམ་ཅིག་ཀློག་པ་ཡིན། དེའི་ནང་ལོགས་ལ་ཁོ་ཚོས་year on year production རྒྱ་ནག་ནང་ལོགས་ལ་ཡང་ཐོན་སྐྱེད་དེ་6་དང་གྲངས་ཆུང་8་འཕར་གྱི་འདུག་ཡིན་ནའི་domestic consumption མི་གི་ཅ་ལག་ཉོ་ཡ་དེ་4་དང་གྲངས་ཆུང་6་ལ་ལྷག་སྟེ། འདི་གི་བར་ཁྱད་དེ་ ཨོ་ཝར་ཁེ་པེ་སི་ཊི་ཆགས་འགྲོ་བ་རེད། ད་ཅ་ལག་ཐེ་བ། ད་འདི་གས་འདི་37%ཨ་མི་རི་ཀར་བཙོང་གི་ཡོད་རེད་ད་ལྟ་བར་དུ། ད་ཨ་མི་རི་ཀའི་ཁྲལ་གྱི་གྱང་ཡར་བསླངས་ཡོང་དུས་ཙམ་པ་ལ། ད་ཨ་མི་རི་ཀར་བཙོང་ས་དེ་ཉུང་རུ་འགྲོ་གི་ཡོད་དུས། དེ་ནས་ཚུར་མ་བཙོང་བ་ཡིན་ན་ཅ་ལག་དེ་གས་ཚང་མ་ག་པར་བཞག་པ་རེད། ད་དེ་ཚོ་ཚང་མ་ཟོག་རོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་འདི་གས་དེ་ཝེ་ཏི་ནམ་ཡིན་ནའི་རེད། མ་ལེ་ཤི་ཡ་ཡིན་ནའི་རེད། ཧྥི་ལི་པིན་སི་ཡིན་ནའི་རེད། ག་རེ་ཡིན་པ་ཡིན་འདི་ཚོ་ལ་ཕར་བཙོང་ག་རེད། ཁོ་ཚོ་ཞེད་སྣང་ཡོད་རེད། རྒྱ་ནག་ནས་ཅ་ལག་ཁེ་པོ་ཞེ་པོ་ཅིག་སླེབས་པ་ཡིན་ན་ཁོ་ཚོའི་བཟོ་གྲྭ་ཆུང་ཙག་ཚང་མ་མེད་པ་བཟོ་ཤེས་ཀྱི་རེད། ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ། འདི་ཁོ་ཚོ་དངངས་སྐྲག་ཡོད་རེད། ད་ཡིན་ནའི་རྒྱ་ནག་ལ་མ་བསྟུན་རང་བསྟུན་རེད། དེ་ཡིན་ཙང་ད་བོད་སྐོར་ལ་བཤད་པ་ཡིན་ན་ད་ལྟའི་གནས་ཚུལ་འཐད་པ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་ལྷོ་ཤར་ཨེ་ཤེ་ཡ་ལ་སྙོབ་མ་ཐུབ་ཡ་འདི་རེད། ད་མི་ཌལ་ཨིསྟ་འདྲ་བོ་ཕྱིན་པ་ཡིན་ན་མི་ཌལ་ཨིསྟ་ཚང་མ་ལོ་དམངས་གཙོའི་རྒྱལ་ཁབ་མེད་བ། དེའི་ནང་ལོགས་ལ་ཚང་མ་ལོ་ཀིང་དང་། ད་སྔོན་མའི་གི་འགྲོ་སྟངས་དང་དེ་འདྲའི་རྐྱང་རྐྱང་ཞིག་མ་གཏོགས་ཅིག་གིས་མི་མང་གི་འོས་འདེམས་བྱས་ནས་འགོ་ཁྲིད་སླེབས་བཞག་ཡོད་མ་རེད། དེ་རྒྱ་ནག་གི་ད་ལྟ་གཞུང་འདི་དང་བསམ་བློ་བཏང་སྟངས་ཐག་ཉེ་ཡོད་རེད། ཡུ་གུར་གཅིག་པུ་སྒང་ལ་ཁྱེད་རང་ཚོ་ད་ལྟ་ཤིན་ཅང་རི་པོར་ཊི་ལབ་ཞིག་ཐོན་པ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་ནས་ད་ལྟ་ཤིན་ཅང་རི་པོར་ཊི་ཐོན་པ་རེད། ད་ཁོ་ཚོས་ཤིན་ཅང་ཚིག་མ་ད་ང་ཚོ་བེད་སྤྱོད་བཏང་གི་མེད། ད་ཁོ་རང་ཚོ་གི་ངས་ཤིན་ཅང་ཡུ་གུར་ཁོ་ཚོར་ལབ་གི་ཡོད། ཁྱོད་རང་ཚོ་གི་དང་པོ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རི་པོར་ཊི་ཁོ་རང་ལ་ཤིན་ཅང་རི་པོར་ཊི་བཟོ་རྒྱུ་ཡོད་མ་རེད་བ་ལས། ད་དེ་དུས་ནས་དགག་པ་རྒྱག་དགོས་རེད་བ། ཡང་མིན་ན་ཨིསི་ཏུར་ཀི་སི་ཐན་ལབ་དགོས་དགོས་ན་ག་རེ་ལབ་དགོས་དགོས་ན་ཡུ་གུར་ལབ་དགོས་དགོས་ན་འདི་བཟོ་དགོས་རེད་མ་གཏོགས་ཕ་གིའི་ཤིན་ཅང་རི་པོར་ཊི་ལབ་ཚར་དུས་ཙམ་པ་ང་ཚོས་འདི་མ་ལབ་རང་ལབ་འདྲ་ཆགས་འགྲོ་གི་འདུག་བ། ང་ཚོ་ཤིན་ཅང་དང་ཤིས་ཙང་ལབ་ཡ་དེ་བེད་སྤྱོད་བཏང་མ་དགོས་ཡ་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། འདིའི་སྐབས་དེ་བ་ལ་ཡིན་ན། ནུབ་ཕྱོགས་ཀྱི་ཆབ་སྲིད་པ་ཚུར་ལབ་ཀྱི་ཡོད་རེད་ད། ཁ་ཆེ་ལུང་པའི་གི་གདོང་གཉིས་བསྟན་ཡ་ཅིག་ཡོད་རེད་བ། ཡུ་གུར་ལ་ཁ་ཆེ་རེད། ཡིན་ནའི་ཁ་ཆེ་རོགས་པ་བྱེད་ཐུབ་ཀྱི་མི་འདུག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁ་ཆེ་ལུང་པ་ག་ཚོད་ཀྱིས་ཡུ་གུར་ལ་རྒྱབ་སྐྱོར་བྱས་འདུག་བྱས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་འདི་སྒང་ལ་བགྲོ་གླེང་ཚད་ལྡན་ཅིག་བྱུང་ཐུབ་ཡོད་མ་རེད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། དཀའ་ངལ་དེ་ག་རེ་ཟེར་ན་རྒྱ་ནག་ལ་ཐུག་དུས་ཙམ་པ་ཚང་མ་ལོ་དེ་ཞེད་བསྡད་ཀྱི་ཡོད་རེད་ད། དཔེར་ན་མི་ཌལ་ཨིསྟ་གི་སྣུམ་བཙོང་ས་ཡོད་ན་མེད་ན་གཅིག་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གི་སྣུམ་80%ཐམ་པ་ཕྱི་ལོགས་ནས་ཉོ་དགོས་ཀྱི་ཡོད་རེད་བ། རྒྱལ་ཁབ་ནས་ཐོན་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཞེ་པོ་ཅིག་གཅིག་ལ་གཅིག་བརྟེན་ཆགས་བསྡད་དུས་ཙམ་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨི་ཟི་རལ་ལ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཀུ་ཝེཊ་ལ་ཆིབས་བསྒྱུར་གནང་བ་རེད། རེད་བ། དེ་ལས་ལྷག་ཞིག་གིས་ང་ཚོ་མི་ཌལ་ཨིསྟ་ནང་ལོགས་ལ་སྙོབ་ཐུབ་ཀྱི་མི་འདུག་བ། དེ་ཚོ་ཚང་མ་ལོ་ད་གཞུང་གི་འགྲོ་སྟངས་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲས་ཡིན་མེད་དཔལ་འབྱོར་གྱི་གཅིག་ལ་གཅིག་བརྟེན་ག་འདྲས་ཆགས་བསྡད་ཡོད་མེད་དེ་ཚོ་ཚང་མ་ལོ་ལྟར་ད་ཡོ་རོབ་དེ་ཚོ་ལ་ག་རེ་ཟེར་ན་ང་ཚོ་ཝེ་ལིའུ་སི་དེ་ཚོ་མཐུན་བསྡད་ཀྱི་ཡོད། དམངས་གཙོ་ཟེར་ཡ་རང་དབང་ཟེར་ཡ་ང་ཚོ་རང་དབང་རྩོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་འདི་བཤད་ས་འགྲོ་གི་ཡོད་རེད་བ། རང་དབང་གི་ལུང་པ་ཡོད་མཁན་ཚོ་ལ་ང་ཚོས་འབྲེལ་བ་བྱེད་ས་རག་གི་ཡོད་རེད་མ་གཏོགས་གཅིག་གིས་ད་གང་ལྟར་སིས་ཊམ་གཞན་པ་གང་ལྟར་ཌིག་ཊེ་ཊར་ཤིབ་ཡིན་ནའི་རེད། ཨོ་ཐོ་རི་ཊེ་རི་ཡན་ག་རེ་ཡིན་པ་ཡིན་ན་འདི་ཚོ་ཚང་མ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་རྒྱ་ནག་གི་ཕར་བྲོས་འགྲོ་གི་ཡོད་རེད། ཨ་ཧྥི་རི་ཀ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨ་ཧྥི་རི་ཀ་གི་དཔལ་འབྱོར་གྱི་རྒྱ་ནག་ལ་ཞེ་པོ་ཅིག་བརྟེན་བསྡད་ཡོད་རེད། ད་ཡིན་ནའི་ཁོང་ཚོས་ཤེས་ཀྱི་ཡོད་རེད། རེད་བ། རྒྱ་ནག་ལ་ག་ཚོད་བརྟེན་པ་ཡིན་ནའི་འདི་ག་ཟིག་གི་བུ་ལོན་ནང་ལ་མང་ང་ཚུད་ཀྱི་ཡོད་པ་དེ་ཌེཊ་ཨི་ཀོ་ནོ་མི་ནང་ཚུད་ཀྱི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་ཚོ་གས་ང་ཚོ་ག་ལེ་ག་ལེ་གོ་སྐབས་ག་བ་ག་བ་འདུག་ལྟ་ག་འགྲོ་དགོས་རེད་མ་གཏོགས་ཨ་ཧྥི་རི་ཀ་ལ་ང་ཚོ་རྙོག་པ་འགྲོ་དོན་གཅོད་ལས་ཁུངས་ལ་ད་ད་ལྟ་ལྟ་གྲུབ་དགེ་རྒན་གཅིག་མ་གཏོགས་ལྷག་ཡོད་མ་རེད་མ་གི། ལྷོ་ཨ་ཧྥི་རི་ཀ་ལ་དོན་གཅོད་བཏང་ཐུབ་ཀྱི་ཡོད་མ་རེད་ང་ཚོ། ག་ཚོད་བི་ཟ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ལྷོ་ཨ་མི་རི་ཀ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡག་པོ་ཡོད་རེད། རེད་བ། དེ་མ་གཏོགས་གཅིག་གི་གཞུང་རང་ལ་སྙོབ་ས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་ནག་གི་མ་རྩ་ཞེ་པོ་ཞིག་བླུགས་ནས་དཔེར་ན་ང་མེག་སི་ཀོ་འགྲོ་བའི་སྐབས་ལ་མེག་སི་ཀོ་གི་ཀེ་པི་ཊལ་སི་ཊི་ལ་ཕྱིན་པ་རེད། ཕ་གིར་ང་ཚོ་ཡག་ཐག་ཆོད་བྱུང་བ་རེད། གྲོས་ཚོགས་ནང་ལོགས་ལ་ད་འདི་ནས་ཕྱིན་པའི་ཚོགས་མི་500ཡོད་རེད། གྲོས་ཚོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྲ་ཟིལ་ག་རེ་ཟེར་མེག་སི་ཀོ་གི་གྲོས་ཚོགས་དེ་ཆེན་པོ་ཞིག་ང་ཚོ་བསུ་བ་གས་བྱས་རེད། ང་ཚོ་མདུན་དེ་རང་སི་པི་ཀར་དེ་རེད། ང་ཚོ་མདུན་བང་སྒྲིག་གྲོས་ཚོགས་འཐུས་མི་ཚང་མ་ང་ཚོ་བསུ་བ་བྱེད་ཀྱི་བྱེད་ཀྱི་ཡ་གི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་རྩོད་པ་བརྒྱབ་དེ་རེད། ཡ་གི་ཝའི་སི་པི་རེ་སི་ཌེན་ཊི་མདུན་ལ། རེད་བ། ད་དེའི་རྗེས་ལ་གོ་ད་ལ་ཧ་ར་ལ་ཡ་ས་ཆ་ཕྱིན་པ་རེད། དེ་ལ་ཡ་རྒྱ་ནག་ཨེམ་བྷ་སི་ག་རེ་ལབ་རེད། གོ་ད་ལ་ཧ་ར་གི་པི་རེ་སི་ཌེན་ཊི་གིས་ང་ཐུབ་པ་ཡིན་ན། ཨ་ནི་ཕ་གི་ལ་མེ་ཊོ་རེལ་གི་པྲོ་ཇེཀ་ཅིག་ཡོད་རེད། འདི་ཀེན་སེལ་བྱེད་ཀྱི་ཡིན་ལབ་རེད་ད། འདི་བྱས་ནི་ཁོ་ཐུབ་མ་ཐུབ་འདི་འདྲས་ཀྱི་གནོན་ཤུགས་སྤྲད་ཀྱི་ཡོད་རེད་ད། ཆུང་ཙག་ཆུང་ཙག་ནས། ད་ཡིན་ནའི་ང་ཚོ་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་ཁོ་ཚོ་ཧ་གོ་བ་རེད་བ། དེ་མ་གཏོགས་མེག་སི་ཀོ་གི་ཕོ་རེན་མི་ནིས་ཊར་ཟུར་པ་འདི་ལ་ཅའི་ན་བོའི་ལབ་ཀྱི་ཡོད་རེད། ཁོ་མིང་འདོགས་ཁོ་རང་ཅའི་ན་བོའི་རེད། ག་རེ་ཟེར་ན་ཁོ་རྒྱ་ནག་ལ་ཐག་ཉེ་དྲགས་ནས། རེད་བ། ད་དེ་འདྲ་ཡིན་དུས་ང་ཚོ་གནས་སྟངས་རེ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 ་ལྟ་དགོས་ཀྱི་ཡོད་རེད། ཁྱོན་ཡོངས་ནས་དེ་ཅི་ད་ངས་ག་དུས་ནས་ང་ཚོ་G20ཚོགས་དུས་ཙམ་པ་ག་རེ་ཆགས་ཀྱི་འདུག G7ཚོགས་དུས་ཁྱེད་རང་ཚོ་དོ་སྣང་སྤྲད་ད། ཇོའིན་སི་ཊེ་ཊི་མེན་ཊི་ཡིན་ནའི་རེད། ཇོའིན་ཀོ་མུ་ནི་ཀེ་དེ་ནང་ལོགས་ལ་བོད་བྲིས་ཀྱི་རེད། G20ལ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ཡོད་དེ་ནང་ལ། SCO ནེ་ཤོན་ད་ཕྱི་ཟླ་8པའི་ནང་པ་རའིམ་མི་ནིས་ཊར་ནི་ད་ལྟ་དེ་མོ་དི་གིས་ཕར་ཕེབས་ཡ་རེད་དོ། SCO ནེ་ཤོན། SCO མ་དེ་ནང་ལོགས་ལ་ངས་ལབ་གི་ཡོད། ཊོ་ཇན་ཧོར་སི་དེ་རྒྱ་གར་ཆགས་བསྡད་ཡོད་རེད་ལབ་གི་ཡོད། རྒྱ་གར་གཅིག་པོ་མ་གཏོགས་ཅིག་གཞན་པ་ཚང་མ་རྒྱ་ནག་གི་ཕྱོགས་གཏོགས་འདྲ་བོ་ཡོད་རེད། ར་ཤི་ཡ་དང་ཨུ་ཟ་བེག་དང་ཏ་ཇིག་དང་ཚང་མ་ལོ། ཨི་རན་དང་ད་དེ་ཚོ་ཡ་བཅུག་བཞག་ཡོད་རེད་བ། ཤང་ཧའེ་ཀོ་པོ་རེ་ཤན། Organization ལབ་ཡ་ནང་ལོགས་ལ། བྱས་ཙང་ང་ཚོ་སྡིངས་ཆ་རེ་རེ་ནང་ལ་ཀོཌ་ལ་ག་རེ་ཆགས་ཀྱི་འདུག་ད་ཚང་མ་ལྟ་བསྡད་དགོས་ཀྱི་ཡོད་རེད། བྷི་རིགས་ནང་ལ་ག་རེ་ཆགས་ཀྱི་འདུག་ཚང་མ་བལྟས་བྱས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་བ་ག་བ་འགྲོ་གི་འདུག་ཨ་ནི་ང་ཚོ་འབྲེལ་བ་ག་བ་ག་བ་བྱེད་ཐུབ་ས་འདུག་དེ་ལྟ་ཆོག་གི་རེད། ད་སྤྱིར་བཏང་མི་འདུག་བསམ་སྟངས་བསྡད་པ་ཡིན་ན་ལྷོ་ཤར་ཨེ་ཤེ་ཡ་ང་ཚོ་མཉམ་ལ་སྟབས་བདེ་ཡ་འདུག་བ། དབུས་ཤར་ཨེ་ཤེ་ཡ་ལ་ཡ་འདུག་བྱས་འདུག་བ་བསམ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་ནའི་རྒྱལ་ཁབ་རེ་རེ་རེ་ལ་གནས་སྟངས་ཆགས་ཀྱི་རེད། ལྷག་པར་དུ་ཨ་སི་ཡན་ལབ་ཡ་དེ་ནང་ལོགས་ལ། ཨ་སི་ཡན་ནང་ལོགས་ལ་ཡང་རྒྱ་ནག་གིས་གཉིས་འཇུས་བཞག་ལའོ་སི་དང་ཀམ་པོ་ཌི་ཡ་གཉིས་འཇུས་བཞག་དེ་བྱས་ཙང་ཨ་སི་ཡན་ནང་ལོགས་ལ་ཡུ་ན་ནི་མི་ཊི་ལབ་ཡ་དེ་ཡོང་ཡ་མེད་རེད། སྤྱི་མོས་ལབ་ཡ་དེ། རྒྱ་ནག་ལ་ཁ་གཏད་ཅིག་བཅར་ནས་ཅིག་བསྒྲགས་གཏམ་ཅིག་སྤེལ་དགོས་ཀྱི་ཡོད་ན་ཡོང་ཡ་ཁོ་རང་མེད་རེད། གང་ཟེར་ན་རྒྱ་ནག་གིས་ལམ་སང་ལའོ་སི་དང་ཀམ་པོ་ཌི་ཡ་གཉིས་བླུགས་བཞག་གི་རེད། ཁོ་གཉིས་གཉིས་མོས་མཐུན་བྱེད་ཀྱི་མ་རེད། མོས་མཐུན་མ་བྱས་ན་ཨ་ནི་ཨ་སི་ཡན་གྱི་སྤྱི་མོས་ཡོང་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་ཁོ་ཚོས་ཚང་མ་བླུགས་བཞག་ཡོད། ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ཨོར་བན་ཟིན་བསྡད་ཡོད་རེད། ཧང་ག་རི་གི་རེད་བ། དེ་ནས་མར་སི་ལོ་ཝ་ཀི་ཡ་ཡོད་རེད། ད་ཁ་ཤས་ཅིག་ར་ཤི་ཡ་ཐག་ཉེ་ཡོད་མཁན་ཚོ་རྒྱ་ནག་རང་བཞིན་གྱི་ཐག་ཉེ་ཡ་ཆགས་འགྲོ་གི་འདུག་བ། ཡོ་རོབ་རྒྱལ་ཁབ་27་དེ་གཅིག་མཐུན་མ་ཡོང་ཡ་ལ་རྒྱ་ནག་ག་བ་ག་ས་འཛུལ་བསྡད་ཡོད་རེད་ད། རེད་བ། དེ་བཞིན་ནི་རྒྱ་གར་གྱིས་ག་བ་ག་ས་འཛུལ་བསྡད་ཡོད་རེད་ད། དེ་ནི་ད་འཛམ་བུ་གླིང་ཚང་མ་མལ་ཊི་པོ་ལར་འདྲ་བོ་ཅིག་ཆགས། ད་ད་ལྟ་ཡང་དེ་ཅིག་ཡུ་ནི་པོ་ལར་ཆགས་ཀྱི་ཡོད་པས་སོ། ད་ལྟ་གཞི་ནས་ད་ཤེ་པིང་དང་རི་ཤེ་པིང་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་བཟོ་ལྟ་འདྲ་བོ་མང་པོ་ཞེ་པོ་ཐོན་འདུག་ང་ཚོ་རྟག་པར་དོ་སྣང་བྱེད་བསྡད་དགོས་ཡ་ཅིག་རེད། ཨ་ནི་ག་བ་ལ་རྐང་པ་རྒྱུ་ས་རག་གི་འདུག་ག་བ་ལ་ལག་པ་རྒྱུ་ས་རག་གི་འདུག་ག་བ་ལ་མགོ་རྒྱུ་ས་རག་གི་འདུག་ག་བ་ལ་གཟུགས་པོ་རྒྱུ་ས་རག་གི་འདུག་ད་འདི་ལྟ་ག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 ི་བྱས་ནས་འགྲོ་དགོས་ཀྱི་རེད། ཡིན་ནའི་ད་ང་ཚོ་འཐུས་ཤོར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་ཡང་སེ་ཡང་སེ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་ཆགས་ནས་རེད་བ། ཡང་སེ་ཡང་སེ་འགྲོ་བ་ཡིན་ན་ཨ་ནི་མི་དེ་ཡང་བསྐྱར་ཡང་བསྐྱར་ཐུག་ཨ་ནི་ང་ཚོ་ངོ་ཤེས་པ་ཆགས་འགྲོ། གྲོགས་པོ་ཆགས། ཨ་ནི་ནང་གཏམ་བཤད་རྒྱབ་སྐྱོར་བྱེད་ཡ་ཚོ་ཡག་ག་ཡོང་གི་འདུག་བ། ད་ཐེངས་མ་གཅིག་འགྲོ་ན་ཨ་ནི་དོན་གཅོད་ལས་ཁུངས་ཚོ་གི་ད་ཅིག་མཇུག་སྐྱོང་འདྲ་བོ་ཅིག་ཚད་ལྡན་བྱུང་ན་བྱུང་རེད་མ་གཏོགས་ཅིག་གི་གཞན་པ་ཁག་པོ་རེད་འདུག་བ། བྱས་ཙང་ང་ཚོ་མང་ཙམ་སྙོབ་དགོས་ཀྱི་འདུག་ཨ་ནི་སྙོབ་གི་སྙོབ་གི་ཨ་ནི་མི་ལ་འབྲེལ་བ་བཟོ་གི་བཟོ་གི་ཨ་ནི་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས་རེད་མ་གཏོགས། ད་ལྟ་ང་ཚོ་ཆ་ཚང་ཅིག་འདང་ཐུབ་ཀྱི་མི་འདུག་ཡིན་ནའི་ད་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ད་ང་ཚོའི་ལྟ་སྟངས་ཐོག་ནས་འདི་འདྲའི་འདྲ་བོ་ཅིག་རེད་ཤག་གཞན་པ་ལུང་པ་རེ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 ་ང་ཚོ་བཤད་དགོས་བྱུང་ནས་བཤད་ཡ་དེ་ཡོད་རེད། རེད་བ། ང་ཚོ་ད་ག་བ་ག་ས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྙོབ་ནས་འགྲོ་གི་ཡོད་རེད། སྙོབ་མ་ཐུབ་པའི་ཡོང་གི་ཡོད་རེད། ད་ད་དུང་སྙོབ་མ་སྙོབ་ས་དེ་བ་ལ་ག་ཚོད་ཅིག་ཤུགས་ཆེར་བཏང་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་བསམ་བཏང་བསྡད་ཀྱི་ཡོད། ད་དུང་བྱུང་བ་ཡིན་ན་ང་ཚོ་མ་རྩ་ཡག་པོ་ཡོད་ན་ཨ་ནི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཙུགས་དགོས་ཀྱི་འདུག་དངོས་གནས་བྱས་ན། ད་ལྟ་ཇི་ནི་ཝ་དོན་གཅོད་གཅིག་པུ་གིས་རྒྱལ་ཁབ་22་རེད་རྩ་གསུམ་རེ་ཅིག་ལ་འབྲེལ་བ་བྱེད་དགོས་སྙོབ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་བཞིན་ཟེར་མ་ད་ལྟ་ད་སྒྲོམ་གཞི་ང་རང་ཚོ་གི་སྒྲོམ་གཞི་དེ་གལ་སྲིད་དཔལ་འབྱོར་གྱི་མཐུན་རྐྱེན་དང་མིའི་ནུས་པ་འདང་བ་ཡིན་ན་ད་ལྟའི་གི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཏང་བྱས་ཨ་ནི་རྒྱལ་ཁབ་ཉུང་སུ་ཉུང་སུ་འགན་འཁྱེར་ཡ་བྱས་པ་ཡིན་ན་ད་ནི་མང་ང་སྙོབ་ཐུབ་ཀྱི་རེད་བ། ད་སྙོབ་དགོས་ཀྱི་འདུག་གང་ལྟར་གལ་ཆེ་ཤོས་དེ། སྙོབ་མ་སྙོབ་བར་དུ་ཅིག་གི་གདེང་ཚོད་དེ་ཡོང་གི་མི་འདུག་བ། རྒྱབ་སྐྱོར་ཡོང་གི་རེད་ཡོང་གི་མ་རེད་ལབ་ཐུབ་ཀྱི་མི་འདུག་བ། ཧྥི་ལི་པིན་སི་འདྲ་བོ་ཅིག་ན་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་དང་པོ་ཕུལ་མཁན་དེ་ཧྥི་ལི་པིན་སི་རེད། མེག་སི་སེ་ཨ་ཝར་ཌི་ཕུལ་མཁན་དེ། ད་ད་ལྟ་ང་ཚོ་འབྲེལ་བ་ཅིག་མཐུད་ཡོང་དུས་ཡང་བསྐྱར་ཅིག་སླར་གསོ་བྱུང་བ་ཡིན་ན། ད་འདི་ནས་ཤིན་ཆེན་རིམ་པས་རིམ་པས་དཀའ་ལས་རྒྱག་དགོས་འདུག་ད་དུང་ཆུང་ཆུང་ཞིག་བཤད་འོ་ར། ཉེ་ཆར་ར་ང་རང་འདྲ་བོ་ཡིན་ན་ད་ལྟ་ཊི་པ་ལ་རྒྱུགས་འདྲ་བོ་ཅིག་སྤྲད་པ་ཡིན་ར། ཨ་ནི་ད་ང་རང་འདྲ་བོ་ཅིག་སྙན་ཞུ་ག་རེ་བྲིས་པ་ཡིན་ལབ་ན། ཨ་ནི་སྙན་ཞུ་འདི་ནང་ད་ང་རང་མོན་པ་ཕྲུ་གུ་ཡིན། ཨ་ནི་ང་རང་ཟློས་གར་དང་དེ་འདྲ་ལ་ཨ་ནི་མཉམ་ཞུགས་བྱེད་འདོད་ཡོད། ཨ་ནི་ང་རང་ཟློས་གར་དང་དེ་འདྲ་འདྲ་བོ་ལ་སྤྲོ་སྣང་ཡོད། སྙན་ཞུ་འདི་ཕར་སྒང་ལ་བཏང་དུས་ག་ལ་ཨ་ནི་ཕར་ལན་ཁ་གསལ་བསྒྲགས་ག་ལས་ལབ་ན། ཨོ་ད་ཁྱོད་རང་གིས་གསལ་བསྒྲགས་ཞུ་བ་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ཁག་པོ་ཆགས་ཀྱི་འདུག་ལབ་ནི་ཡོད། དེ་དུས་ངའི་བསམ་པ་ལ་ཡང་ཅིག་ག་བསམ་ལབ་ན་ཅིག་ག་ལ་འོ་ད་ཅིག་སུ་ང་ཚོ་མོན་པ་ཕྲུ་གུ་དང་བོད་པ་ནང་ལ་ཅིག་ག་ལ་འོ་ད་ཨིན་ཇི་ད་ཐོག་ལབ་ན་ཌི་སི་ཀི་རི་མི་ནེ་ཤན་ལབ་འོ་ར། ད་ཅིག་དབྱེ་བ་ཕྱེ་གི་འདྲ་བོ་ཅིག་ཡ། ཨ་འདི་འདྲ་བོ་ཅིག་ང་རང་མཐོང་སོང་ར། ཨ་ནི་མོན་པ་ཕྲུ་གུ་ནང་ཡོད་རེད། མང་པོ་ཡོད་རེད། ང་རང་ཚོ་མོན་པ་ཁ་ར་མོན་པ་གཞིས་ཆགས་ནང་དཔེར་ན་མི་པ་འདྲ་བོ་དང་ཡ། ང་རང་ཚོ་ཚོགས་པ་མི་པ་མ་ཡང་སློབ་ཕྲུག་ཁ་ཤས་རེད་ཡ། ཟློས་གར་ཡང་བོད་ཡིག་ལ་དཔེ་སྤྲོ་སྣང་ཡོད་ཡ། ཨ་ནི་བོད་ཡིག་ད་བོད་ཡིག་ཁོ་རང་ད་ཟློས་གར་ནང་ཡོད་ར། ཟློས་གར་གཞས་འཁྲབ་པ་ལ་དཔེར་ན་ང་འདྲ་བོ་ཡ་དཔེ་བོད་པ་ནང་དབྱིངས་ཡོད་བ་བྱས་ནི་ཟློས་གར་རང་གཞས་འཁྲབ་པ་འདི་ལ་དབྱིངས་ཡོད་ར། རེད། ད་ང་ཚོའི་ཟློས་གར་ནང་ལ་སྤུ་གུ་འཛུལ་མཁན་དཀའ་ངལ་ཁ་ར་ད་འདི་ད་ཁ་ཚང་མ་དཀའ་ངལ་གཅིག་པ། ནོར་བུ་གླིང་ག་ལ་དཀའ་ངལ། ཝཱ་ར་ཎ་སི་ལ་དཀའ་ངལ། དགོན་པ་དེ་ཚོ་ལ་མང་། ད་ཅི་ཞུ་ཟིན་པ་ཟློས་གར་ལ་བོད་སྤུ་གུ་རང་འཛུལ་མཁན་ཉུང་རུ་འགྲོ་འདུག་དཀའ་ལས་ཁག་འགྲོ་འདུག་ད་ཡང་ང་ཆོས་རིག་བཀའ་བློན་ཡིན་པའི་ཆ་ནས་ཟློས་གར་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་སྒྲིག་གཞི་ཞིག་ད་ལྟ་གཏན་འབེབས་བྱས་བསྡད་ཡོད། ག་ས་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པུ་མ་ཡིན་པ། གཞུང་ཁོངས་མ་ཡིན་པའི་ག་ས་རང་སྐྱོང་གི་སྡེ་ཚན་ཚོ་ཚང་མ་ལོག་ལ་སྒྲིག་གཞི་ཡག་པོ་བཟོ་གི་ཡོད། ཚང་མ་ལོག་སྨན་རྩིས་ཁང་བཟོས་ཚར་ཡིན། ཟློས་གར་ལ་ད་ལྟ་ཕྱེད་ཀ་ཚར་བ་ཡིན། ཕྱེད་ཀ་འདི་ད་ལྟ་སྤྱི་ཟླ་9་པའི་གི་ཚེས་2་ནས་9་བར་ལ་ང་ཚོ་དུས་ཚོད་ཞིག་བཏོན་བྱས་འདི་གཏན་འབེབས་བྱས་ཡ་ཡིན། ནོར་བུ་གླིང་ག་ལ་བཟོས་ཞུ་ལབ་ཡོད། ཨ་ནི་ཟློས་གར་གྱི་སྒྲིག་གཞི་བསྐྱར་བཅོས་འདི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་མིན་པ་ཡིན་ནའི་ཨ་ནི་ཟློས་གར་ནང་ལོགས་ལ་ཡ་འཛུལ་ཡ་གི་ཆ་རྐྱེན་ཅིག་ད་ལྟ་གསར་དུ་ཅིག་བསྐྲུན་གྱི་ཡོད། དེ་ཡིན་ཙང་ཨ་ནི་མ་འོངས་པ་ད་ཨ་ལས་ཟློས་གར་གྱི་རྩིས་དེ་འགྲིག་འགྲོ་གི་རེད། ཡང་འདི་ཚང་མ་ལ་ཁྱབ་པ་གང་ཡང་མ་རེད། རེད་བ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་འདི་གའི་དེ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ད་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སི་ཝིལ་སར་ཝེན་ཊི་རེད་བ། འདི་གའི་དེ་ང་ཚོ་བོད་པ་རང་ཡིན་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་པ་སྒྲིག་འཛུགས་གཞན་པ་ཚང་མ་ལོ་ལ་སོ་སོ་སོ་གི་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་དགོན་པ་དང་ཚང་མ་ལོ་ལ་ཆ་རྐྱེན་དེ་འདྲའི་དང་བླངས་དཔྱ་དངུལ་དགོས་ཡ་གི་ཆ་རྐྱེན་འདྲ་བོ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་རིག་གཞུང་ལྟེ་གནས་ཁང་ཚོ་ག་བ་ལ་སུས་ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ནའི་གནང་ཆོག་ཡ་འདྲ་བོ་ཅིག་རེད། ད་ལྟ་ཡང་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་འདིའི་སྒང་ལ་ད་ལྟ་གནས་ཚུལ་ཚ་བོ་ཞིག་འགྲོ་བཞིན་པ་རེད། བྱས་ཙང་སྐུ་ངོ་མཆོག་གིས་ད་འདིའི་དང་འབྲེལ་བའི་ཐོག་ནས་གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་དང་གལ་གནད་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་གའི་ཆ་ཚང་ལ་ཡང་དམིགས་བསལ་གྱི་གནད་འགག་ག་འདྲའི་ཆགས་ཡོད་མེད་ཅིག་བཀའ་སློབ་ཏིག་ཅིག་ང་ཚོ་སློབ་མ་དང་ཆ་ཚང་ཞིག་གསུང་ཐུབ་པ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཐུགས་འགན་གསོས་ཀྱི་རེད་དྲན་གྱི་འདུག་འོ་དེ་འདྲ་ཞིག་ཐུགས་རྗེ་ཆེ། དེ་ཚོ་བཤད་མ་དགོས་རེད་བ། ད་མ་འོངས་པ་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་གི་འདུག་བ། བོད་བརྒྱུད་ནང་བསྟན་གྱི་མ་འོངས་ཀྱི་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན་དུས་རང་བཞིན་གྱི་འབྲེལ་བ་ཆགས། ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ཁ་སང་ང་ཨ་རུ་ན་ཅལ་འགྲོ་དུས་ཙམ་པ་ལ་ཡ། ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་གྱི་ཉི་མ་གཅིག་ཨི་ཊ་ན་གར་ལ་ཉི་མ་གཅིག་གང་ཚང་ཁོ་རང་ང་ཚོ་ཚོགས་འདུ་ནང་ལ་ཞུགས་པ་རེད། ད་བརྗོད་གཞི་འདི་Security and Environment། བདེ་འཇགས་དང་ཁོར་ཡུག་རེད་དེ། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་གནད་དོན་མང་པོ་ཞེ་པོ་ཅིག་སྐད་ཆ་བཤད་བྱས། ཨ་རུ་ན་ཅལ་འདྲ་བོ། ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་ཡིན་ན་ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། བོད་མ་གཏོགས་ས་མཚམས་མེད་ལབ་མཁན་དྲན་ག་དེ་ཁོ་གཅིག་པོ་མ་གཏོགས་ཡོད་མ་རེད་བ། ང་ཚོ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ལ་ཡ་འབྲེལ་བ་གང་ཟབ་ཞུས་བྱས། ལ་དྭགས་ཧིལ་ཀའུན་སིལ་ནས་བྱས་ནས་ད་ལྟ་ཁོ་རང་ཚོ་ཁ་སང་ང་ཚོ་ད་ཡ་ཐེངས་མ་ཁ་ཤས་བཅར་རེད། ཁ་སང་གོ་སྟོན་སྐབས་ལ་ཁོང་ཚོ་ཧིལ་ཀའུན་སིལ་ཚོགས་མི་ཚང་མ་མར་གདན་འདྲེན་ཞུས། འདུག་བྱས་བྱས་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ད་ལྟ་བོད་པ་དང་ལ་དྭགས་བར་ལ་ཡ་ཧིལ་ཀའུན་སིལ་གྱིས་རོགས་པ་དཔེ་མང་པོ་བྱེད་ཀྱི་ཡོད་རེད། ད་ཡུ་ནི་ཡན་ཊེ་རི་ཊོ་རི་ཆགས་པའི་རྗེས་ལ་དབུས་ནས་དངུལ་མང་ང་རག་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བོད་པ་དང་ཚང་མ་ལོ་སྤུན་ཀྱག་ནང་བཞིན་ཡིན་ད་ཟེར་ལབ་ནས། ད་ཡིན་ནའི་ལ་དྭགས་མི་ལ་ཚང་མ་རག་ཡ་དེ་ང་ཚོ་རག་གི་མ། དེ་ནང་བཞིན་བྱས་ནས་ཧི་མ་ཅལ་ཡིན་པ་ཡིན་ནའི་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཨུ་ཏར་ཁཱན་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ས་ཆ་རྙོག་དྲ་དང་དེ་ཚོ་ལས་ང་ཚོ་ད་ལྟ་མངའ་སྡེ་གཞུང་ནས་ཆག་ཡང་རག་དགོས་འདྲ་བོ་ཚོ་རག་བྱས། ད་ག་འདྲ་བོད་པ་ལ་ས་ཆ་གཅིག་ཡོད་ན་རྙོག་དྲ་ཡོད་པ་རེད། ད་ཚང་མ་ལོ་ཨ་ལོག་ཨ་ལོག་བརྒྱབ་ནས་བཞག་བཞག་ཡོད། ད་ཞིང་ཁ་རྨོ་བ་ནང་བཞིན་བྱས་ཏེ་ནང་སྲིད་པས་མགོ་སྦོས་བྱས། ད་ཁྲིམས་རྩོད་པ་གླ་དགོས་ས་གླ། གཞུང་ཞབས་ཟུར་པ་དེ་འདྲའི་གླ་དགོས་ས་གླ་བྱས། ག་ན་ང་ཚོ་ཡར་མདུན་ལ་ཡར་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། དེ་ནང་བཞིན་བྱས་ནས་སི་ཀིམ་ཆིབ་མི་ནི་སི་ཊར་ཁ་ཆེན་ཡི་གེ་དེ་སྔོན་ལ་ཁོ་རང་ཕེབས་པ་རེད། ད་ལྟ་ང་ཚོ་དགུ་པའི་2ལ་ཁོ་རང་སྐུ་མགྲོན་གཙོ་བོ་གདན་འདྲེན་ཞུ་གི་ཡོད། ཁ་ཆེན་གོ་སྟོན་སྐབས་ལ་ཕེབས་ཡ་རང་བྱས་བྱས་ཡང་ཕེབས་ཐུབ་མ་སོང་། ཨ་ནི་ཨ་རུ་ན་ཅལ་ཚང་མ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ལ་ང་ཚོ་ངོས་ནས་ཕར་འབྲེལ་བ་ཞུ་ཡ་བྱས། ཁོ་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡག་པོ་ཡོད་དུས་ཙམ་པ་ལ་ང་ཚོ་ལ་ཆེ་མཐོང་འདྲ་བོ་ཞིག་སྤྲད་བྱས་འབྲེལ་བ་ཡག་ཐག་ཆོད་འདུག་བྱས་ནས་བཟོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ནང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐུ་མདུན་ཡང་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི། ད་ལྟ་ཚགས་པར་རྒྱག་མཁན་ཚོས་སྐད་ཆ་དྲིས་ཀྱི་འདུག་ཨ། Do you think India is a likely place where His Holiness will be reborn? ཟེར་དུས་ཙམ་པ་ཨ་ནི་ང་ཚོ་མ་རེད་ལབ་ཤེས་ཀྱི་མ་རེད་བ། Of course, India is a very likely place where His Holiness will be reborn. So དེ་ཡིན་དུས་ད་དུང་ཧི་མ་ལ་ཡ་ལ་འཁྲུངས་པ་ཡིན་ན་ད་དུང་འབྲེལ་བ་གཏིང་ཟབ་རུ་ད་ཆགས་འགྲོ་གི་རེད། ད་དུང་གི་གལ་གནད་ཆེན་པོ་ཆགས་འགྲོ་གི་རེད་བ། འོ་འདི་འདྲའི་གི་གནས་སྟངས་ཅིག་རེད། ང་ཚོ་བོད་ཡིག་དེ་གལ་སྲིད་རྒྱ་གར་གྱི་སྐད་ནང་ལ་བླུགས་ཐུབ་པ་ཡིན་ན་ད། ག་འདྲ་ཞིག་བྱུང་པ་ཡིན་ན། བསམ་ཡོད། ཨོ་ཐུགས་རྗེ་ཆེ། ད་འདི་ཁོང་ཚོ་དབུས་གཞུང་ལ་ད་ལྟ་བར་དུ་ད་འབད་བརྩོན་མང་པོ་བྱས་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་བྷོ་ཊི་ལེང་ཝེཇ་དེ་ཡ་བཅུག་རོགས་གྱིས་ཟེར་ནས་དེ་བྱས་རེད། དེ་ཡང་རྒྱ་གར་གཞུང་གིས་ད་ག་འདྲ་ག་འདྲ་ད་ལྟ་ཕལ་ཆེར་ད་Sixth Schedule ཟེར་ཡ་དེ་ནང་ལ་འདི་ཚུད་ཀྱི་ཡོད་རེད་བ། དེ་བྱས་ཙང་འདི་འབད་བརྩོན་མང་པོ་བྱས་ཡོད་རེད། བླ་མ་ཆོས་འཕེལ་ཟུར་པ་དང་བླ་མ་བློ་བཟང་དང་ང་ཚོ་ཨ་ལ་ལྡི་ལི་ལ་བསྡད་མཁན་དེ་དང་གཞན་པ་དེ་ད་མེད། ས་གནས་སོ་སོ་སོ་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། འབད་བརྩོན་མང་པོ་ཞུས་ཡོད་རེད། དེ་ཡང་འདིའི་ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་གི་ཡོད་ན་མེད་ན། ད་ད་ལྟ་པཱ་ལི་དེ་ཁ་སང་རྒྱ་གར་གཞུང་གི་ཅིག་གཞུང་ཡིག་ནང་ལ་ཁས་ལེན་པ་རེད་བ། དེ་ནང་བཞིན་བྱས་ནས་ད་རིམ་པས་རིམ་པས་ག་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོག་གི་མིའི་གྲངས་ཀ་དང་ཚང་མ་བྱས་ནས་སྟོན་ཡ་ཡོད་ན་ཆ་རྐྱེན་ཚང་གི་ཡོད་ན་རྒྱ་གར་གཞུང་གི་གཞུང་མ་ཨ་ནི་National Language ནང་ལོགས་ལ་བཙུགས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། སྐུ་ངོ་ལགས་ཀྱིས་མཁྱེན་གསལ་རེད། སློབ་གྲྭ་འདི་ལ་མ་འཛུལ་སྔོན་ལ་ཡང་ང་ཚོ་འཛུལ་རྒྱུགས་ཤིག་ཡིན་གྱི་མིན་གྱི་བླང་དགོས་རེད། འཛུལ་རྒྱུགས་འདི་འཕྲོད་ནས་མ་ཤེས་ང་ཚོ་དེ་མཐོ་སློབ་ལ་འཛུལ་ཆོག་གི་མ་རེད། བྱས་ཙང་འཛུལ་རྒྱུགས་བཏང་ཡག་གི་ཆེད་དུ་ལ་ཡ་རྒྱུགས་ལེན་ལྟེ་གནས་ཁང་ཅིག་ལ་དྭགས་ལ་མེད་པས་ངོ་མ་ནས་ང་ཚོ་དཀའ་ལས་ཞེ་པོ་ཞིག་འཕྲད་བསྡད་ཡོད་ལ། བུ་མང་པོ་ཞིག་འདི་ལ་ལས་ཉིན་འཕྲོ་བ་ཡིན་པ་ཡིན་ན་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཡིན་པ་ཡིན་ན་ག་བ་ལ་ཡིན་ན་འདི་ཅིག་exam center ཅིག་བཙུགས་གནང་ཐུབ་པ་ཡིན་ན་དངོས་གནས་འདི་ཕན་ཐོགས་ཆེན་པོ་རེད་འདུག་བསམ་གྱི་འདུག་དེ་ནས་ད་ཝཱ་ར་ཎ་སི་མཐོ་སློབ་ཀྱི་རང་བཀའ་ཅིག་གསུང་གི་ཡོད་པ་ཡིན་ན་ཨ་ནི་དེ་ནས་འཛིན་སྐྱོང་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ག་བ་ག་བ་ནས་ཕྲུ་གུ་མང་ང་ཡོང་ས་རེད། དེ་ཚོ་ལ་དམིགས་སྒོ་འདྲ་ཞིག་ཟིན་བྱས་ཨ་ནི་exam center འདྲ་པོ་དེ་ནས་ཡ་ལ་དྭགས་ཅིག་བཙུགས་ན་ ཕན་ཐོགས་ཡོད་པ་དང་། ད་ལྟ་འདུག་བལྟས་པ་ཡིན་ན་གྲངས་ཀ་མང་ཤོས་གཅིག་དེ་རྟ་དབང་ནས་མོན་པ་ཆགས་ཀྱི་འདུག་ཨ། དེ་ནས་ལ་དྭགས་ཆགས་ཡོང་གི་འདུག་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་གཞན་པ་ཚོ་ཆགས་ཡོང་གི་རེད། ག་བ་ལ་ཡིན་པ་ཡིན་ནའི་ད་ལྟ་ཉེ་བའི་རིགས་བདག་གིས་གསུངས་པ་ནང་བཞིན་བྱས་ནས་ད་མང་རུ་བཏང་རོགས་གྱིས་གསུང་ཡ་དེ་ཡང་ཕར་འབོད་སྐུལ་ཞུས་བྱས་ཡང་ཨེག་ཛམ་སེན་ཊར་མང་རུ་བཏང་རོགས་གྱིས་ཞུ་འདུག་བྱས་ད་ཕར་ཚུར་རེ་སྐུལ་འདྲ་བཞིན་འགྲོ་ཡ་རེད། ཨ་ནི་གང་ལྟར་མཐའ་མ་དམིགས་ཡུལ་འདྲ་བོ་དེ་ད་དེ་ལ་སློབ་ཕྲུག་མང་ང་ཡོང་ཡ་གི་དགོངས་པ་བཞེས་གསུང་གི་འདུག་ང་ཚོ་གཅིག་བྱེད་ཡ་དྲན་གྱི་འདུག་ར། ང་ཚོ་ད་བོད་པ་ཞིག་འདུག་ག་ལེ་ར། ནས་ང་ཚོ་ག་རེ་བྱེད་ག་འདྲ་བྱེད་དགོས་རེད། ལམ་ཁ་ཅིག་ཡོད་ར། འོ་འདི་ང་ཚོ་ཧ་གོ་གི་མི་འདུག་ལབ་བསམ་སོང་། དང་པོ་སོ་སོའི་གནས་ཚུལ་ཤེས་པ་བྱེད་དགོས་ཀྱི་འདུག་ད་ལོ་ཆུང་ཆུང་ཡིན་དུས་ད་ལྟ་གནས་ཚུལ་དོ་སྣང་སྤྲད་བྱས། དཔེར་ན་ཉི་མ་རྟག་པར་རེ་ཊི་བེཊ་ག་རེ་ཟེར་ད་tibet.net ཡིན་ནའི་རེད། བོད་མིའི་རང་དབང་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་སྐར་མ་5་5་ལྟ་ཐུབ་ན་ཨ་ལེ་མགོ་མཇུག་མགོ་མཇུག་མགོ་མཇུག་གཅིག་པུ་ལྟ་བ་ཡིན་ན་གནས་ཚུལ་འདི་ང་ལ་ཏོག་ཙམ་དོ་སྣང་འདུག་བསམ་ན་ཁོ་གང་ཚང་ལྟ་ན་འགྲིག་གི་རེད་བ། ད་ང་ཚོས་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་དུས་ཙམ་པ་ད་ལྟ་ཚགས་པར་ཤོག་གུ་16་འདི་འདྲ་སླེབས་པ་ཡིན་ནའི་དེ་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ང་ཚོ་ལྟ་ཐུབ་ཀྱི་འདུག་ག་རེ་ཟེར་ན་འདི་ནི་གནས་ཚུལ་དོ་སྣང་ཡོད་པ་འདི་ལྟ་འགྲོ་གི་རེད་བ། དཔེར་ན་ང་ཤོག་གུ་དང་པོ་ལྟ་གི་རེད། ང་འདི་བ་ལ་ཚོང་ལ་འགྲོ་བཞག་གི་རེད། ལམ་སང་ཤོག་གུ་མཐའ་མ་འདི་གི་རྒྱབ་དེ་ལ་འགྲོ་བཞག་གི་རེད། འདི་གཉིས་གཉིས་ང་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ལོགས་ལ་གནས་ཚུལ་འདྲ་བོ་དེ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་ན་ངས་ལམ་སང་པར་རྒྱག་ལྷན་ཁང་ཁག་ལ་བཏང་བཞག་གི་ཡོད། དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་གོམ་པ་ག་རེ་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་འདྲ་བྱས་ནས་གནས་ཚུལ་ཤེས་དགོས་ཀྱི་འདུག་དང་པོ། ད་ལྟ་ལོ་ཆུང་ཆུང་ཡིན་པའི་སྐབས་ལ་གནས་ཚུལ་གང་ཐུབ་ཐུབ་ཅིག་ཤེས་པ་བྱེད། བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་འདི་བལྟས། ཨ་ནི་སློབ་སྦྱོང་ཚང་མ་ཐོན་ཚར་དུས་ཙམ་པ་ལ་ད་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་སོང་ན་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་ཡག་གནས་སྟངས་ཅིག་དགོས་ཀྱི་འདུག་བ། དེ་ཆགས་པ་ཡིན་ན་ཨ་ནི་ལས་འགན་ག་རེ་ཡིན་ནའི་འཁྱེར་ཐུབ་ཀྱི་རེད་ད། ད་དང་པོ་སོ་སོ་བོད་པ་ཡིན་པའི་ལ་རྒྱ་ཅིག་དགོས་ཀྱི་འདུག་བ། ཞེན་ཁོག་ཅིག་དགོས་ཀྱི་འདུག་བ། བོད་པ་ཡིན་བསམ་ཡ་ཅིག་དང་། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་ཕྲུ་གུ་གཞན་པ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ལས་འགན་འཕར་མ་ཡོད་བསམ་ཡ་ཅིག་གི་བསམ་བློ་ཅིག་དགོས་ཀྱི་འདུག་འདི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་འགན་འཁྱེར་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད། ཨ་ནི་ལས་འགན་ཆེ་ཡ་ཆེ་ཡ་བྱེད་ཐུབ་ཀྱི་རེད་བ། ད་བོད་ནས་སླེབས་རྒྱུ་ཅིག་ཕར་བོད་ལ་འགྲོ་ཡ་འདོད་པ་ཤུགས་ཆེན་པོ་ཡོད་ར། ནང་མི་ཐུག་ཡ་འདོད་པ་ཡོད་རེད། ཨ་ནི་འདི་འདྲའི་གི་གནས་སྟངས་འདི་ག་འདྲའི་འགྲོ་ཆགས་ཡོད་རེད། འདི་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་རག་ཡ་རག་གོ་རེད། ག་འདྲས་རེད་ལས་ར། ཨ་ནི་དེ་གལ་སྲིད་འདི་འདྲའི་འགྲོ་ཅིག་ཁོང་ཚོ་གི་རྒྱ་ནག་གི་བོད་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལོགས་ནས་ཚུར་སླེབས་བཞག་རྒྱུ་འདི་འདྲའི་ལ་དམ་དྲག་བྱེད་ཀྱི་ཡོད་ན། ཨ་ནི་དེ་ག་འདྲ་འགྲོ་ཞིག་བྱས་བསྡད་ཡོད་རེད། ད་ཕྱི་རྒྱལ་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དེ་བ་སླེབས་བསྡད་མཁན་མི་སེར་ཆགས་བསྡད་མཁན་ཚོ་ཡིན་པ་ཡིན་ན་དེང་སང་ག་ལ་གང་འཚམ་འགྲོ་གི་འདུག་འགའ་ཤས་ཀྱིས་གུ་རུབ་ཊུར་དེ་རེ་ཁྲིད་ཀྱི་ཡོད་རེད། བདེ་སྐྱིད་ཌེ་ཀེར་ལབ་མཁན་ཚོས་ཁ་སང་མི་20་ཞིག་ཁྲིད། ཡང་བསྐྱར་མི་20་ཞིག་བཏང་འདུག་བཞིན་འགྲོ་གི་ཡོད་རེད། འདི་ང་ཚོ་བཀག་གི་མེད། ང་ཚོས་ཀྱི་ལམ་སྟོན་ཅིག་བདེ་སྲུང་ལས་ཁུངས་དང་བཀའ་ཤག་དང་བདེ་སྲུང་ལས་ཁུངས་ཀྱི་ལམ་སྟོན་ཆ་ཚང་ཅིག་ས་གནས་ཚང་མ་ལ་ཕུལ་བཞག་ཡོད། གལ་སྲིད་བོད་ལ་འགྲོ་གི་ཡོད་ན་ལན་ཅིག་སྤྲད། ཚུར་ཡོང་དུས་ཙམ་པ་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་ཞུ་ཡ་རེད་བ། བྱས་ཙང་ཁ་ཤས་ཀྱིས་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས་སྤྲད་ཀྱི་ཡོད་མ་རེད། དེ་ང་ཚོ་ལྟ་གི་ལྟ་གི་བྱེད་ཀྱི་རེད་ད། སྤྲད་མཁན་ཚོ་མ་འོངས་པ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། མ་སྤྲད་མཁན་ཚོ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དེ་རེད། རེད་བ། ད་འགྲོ་མཁན་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། བོད་པའི་མིང་ཡོད་ཙམ་ཅིག་ཨེར་པོར་ཊི་ལ་ཆུ་ཚོད་2་ནས་14་བར་དུ་བཀག་འདུག་ཁ་ཤས་མགྱོགས་པོ་ཐར་མཁན་ཚོ་ཆུ་ཚོད་2་ནང་ལ་ཐར་གྱི་འདུག་བོད་པ་མིང་ཡོད་པ་ཙམ་ཅིག་རེད་ད། ཕྱི་རྒྱལ་གྱི་པཱ་སི་པོར་ཊི་ག་རེ་ཡོད་མེད་ལ་མ་ལྟོས་པའི་ཁ་ཤས་ཆུ་ཚོད་14་བར་དུ་བཀག་པ་དེ་འདྲ་བྱུང་ཤག་དཔེ་དྲི་བ་བཏང་དྲི་བ་བཏང་ཕོན་ཚང་མ་སྔོག་འདྲ་མི་འདྲ་བྱས་བྱས། དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ཨ་ནི་དེང་སང་བོད་ལ་ཕར་སླེབས་པ་ཡིན་ནའི་སོ་སོའི་ས་ཁུལ་ད་ག་རང་མ་གཏོགས་ཁྱེད་རང་ཕ་མ་ཐུག་ག་ཡོང་བ་ར་ད་ག་རང་བསྡད། དེ་མ་སྔོན་མ་ཡིན་ན་ཟླ་བ་3་བསྡད་ཀྱི་ཡོད་ན་ས་ཁུལ་དེ་ནས་ཕར་བཀའ་འཁྲོལ་ཞུས་བྱས་འགྲོ་ཡ་ཡོད་རེད། བོད་ལ་ཡོང་བཅུག་གི་ཡོད་མ་རེད་ཟེར་ན་ཡོང་བཅུག་གི་ཡོད་རེད། ཡིན་ནའི་དམ་པོར་བཏང་ཡོད་རེད་ཟེར་ན་དམ་བཏང་ཡོད་རེད། གནས་ཚུལ་སྔ་མ་དང་མ་འདྲ་བའི་ཏོག་ཙམ་མང་ང་རག་གི་ཡོད་རེད་ཟེར་ན་རག་གི་ཡོད་རེད། ཡིན་ནའི་ད་འདི་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་ད་འདི་ཚོའི་གི་རྐྱེན་བྱས་ནས་བོད་ལ་འགྲོ་ཡ་གི་འདོད་པ་ཡོད་དུས་ཨ་ནི་གསུམ་བཅུའི་དུས་དྲན་གྱི་མཉམ་ཞུགས་མ་ཞུ་ཡ་དེ་འདྲ་སོ་སོ་སོ་གི་སེལ་ཕི་སེན་སར་ཤིབ་མང་པོ་བྱེད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གི་བེད་སྤྱོད་བཏང་ཡ་ཡོད་ན་མེད་དེ་བི་ཟ་རེད། བོད་པ་ལ་ཡིན་ནའི་བི་ཟ་རེད། རྒྱ་མི་ལ་ཡིན་ནའི་བི་ཟ་རེད། ཕྱི་རྒྱལ་ལ་ཡིན་ནའི་བི་ཟ་རེད། ཚང་མ་ལོ་ཕལ་ཆེར་འཛམ་བུ་གླིང་གང་ཚང་རྒྱ་ནག་ལ་ཡོང་ཡ་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཁོང་ཚོའི་ལག་ཆ་གཙོ་བོ་འདི་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རྒྱ་གར་ལ་ང་ཚོ་སྐྱབས་བཅོལ་ངོ་བོ་རང་སྒང་ལ་བཙན་བྱོལ་བའི་ངོ་བོ་རང་སྒང་ལ་བསྡད་ཡོད་ན་ཡིག་ཆ་གཞན་པ་འཁྱེར་ཡ་ཡོད་མ་རེད་བ། ད་ཨའི་སི་ནི་རྒྱ་ནག་གཞུང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ལེ་ཨ་རུ་ན་ཅལ་ནས་ཡིན་པ་ཡིན་ནའི་ཁོང་ཚོ་སི་ཊེ་བལ་བི་ཟ་མ་གཏོགས་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨའི་སི་སྒང་ནས་འགྲོ་ཐུབ་ཡ་ཡོད་མ་རེད། ཨ་ནི་ཕྱི་སྡོད་རྒྱ་རིགས་ལ་ཡ་དེ་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནི་བོད་པ་སུ་གཅིག་འགྲོ་ཡ་འདོད་པ་བྱེད་ཀྱི་མ་རེད་བ། ད་ཁ་ཤས་གནད་འགག་ཞེ་པོ་ཞིག་ཐུག་ན་མ་གཏོགས་ཅིག་གིས་འགྲོ་གི་ཡོད་མ་རེད། ད་བོད་ལ་འགྲོ་མཁན་མང་དུ་འགྲོ་གི་འདུག་ཨ་ནི་འགྲོ་ཡ་གི་འདོད་པ་ཡོད་མཁན་མང་པོ་ཡོད་རེད། སྙིང་རྗེ། ནང་མི་ཡོད་མཁན་ཚོ་ཐུག་དགོས་རེད་བ། ད་ལྷག་པར་དུ་ཕ་མ་རྒན་གོག་ད་ཅིག་ཞེ་དྲག་བསྡད་ལོང་མེད་མཁན་ཚོ་ད་ཡིན་གཅིག་མིན་གཅིག་མི་ཚེ་གཅིག་ནང་གཅིག་ཐུག་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་15་བི་ཟ་མེད་པ་ག་རེ་ཟ་མཐོང་མཆན་མེད་པ་གི་ཅིག་འགྲོ་ཡ་ལ་ཚོ་ལ་ཡང་བོད་པ་ལ་ཡང་བཀག་སྡོམ་ཐེབས་པ་དེ་འདྲས་ཡོང་གི་འདུག་ཁ་ཤས་ཨེར་པོར་ནས་ཚུར་ལོག་པ་དེ་འདྲས་ག་ལ་གང་འཚམ་བྱུང་ཤག་ལུང་པ་མི་འདྲ་ད་ང་ལུང་པ་ག་བ་ག་ས་སྐོར་ར་རྒྱག་གི་ཡོད་དུས་ཙམ་པ་ང་མང་པོ་ཞིག་ཐུག་གི་ཡོད་རེད། འདི་སྒང་ད་ལྟ་ཕྱི་རྒྱལ་སྤྱིའི་ནང་ལོགས་ transnational repression ལབ་ཡ་དེ་ཤུགས་ཆེན་པོ་ཅིག་ད་དེང་སང་གླེང་སློང་བྱེད་ཡ་ཤུགས་ཆེ་ཤོས་ཅིག་རེད། ལྷག་པར་དུ་ཡོ་རོབ་དང་ཨ་མི་རི་ཀ་ནང་ལོགས་ལ་རྒྱལ་མཚམས་བརྒལ་བའི་གི་གནོན་ཤུགས་སྤྲད་ཡ་ཚོ་ཡོད་རེད་བ། ཚོས་ད་བོད་ནང་ལོགས་ལ་ཡོད་མཁན་མི་ཚང་ཚང་མ་ལོགས་ལ་ཕྱི་རྒྱལ་ལ་སྤུན་ཀྱག་ཡོད་མཁན་ཚང་མ་ལོགས་ཁ་པར་ཨང་གྲངས་བླང་གི་ཡོད་རེད་ད་རྒྱ་ནག་གཞུང་གིས། ཨ་ནི་ཕྱི་ལོགས་ལ་གནོན་ཤུགས་སྤྲད་ཡ་གཅིག་པོ་མ་རེད། ནང་ལོགས་ལ་གནོན་ཤུགས་སྤྲད་དགོས་རེད། ཁྱོད་རང་སྤུ་གུ་ཕ་གི་ལ་ཡ་སྐད་འབོད་ནང་སླེབས་བསྡད་ཤག་ཁྱོད་ཚོས་གཅིག་མ་ལབ་ན་ཁྱོད་ཚོ་མྱང་གི་རེད་ད་ཟེར་ན་ནི་ད་གང་ལྟར། རི་པི་རེ་ཤན་གཉིས་ཀ་རེད། Transnational repression རེད། Domestic repression ཚང་མ་འགྲོ་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་ཚོ་ད་ཁོ་ང་ཚོས་ཞེ་པོ་ཅིག་འདི་ལ་ཡ་ཐབས་ཤེས་འདི་ཡོད་རེད་ཟེར་ན་བྱས་མི་འདུག་དེ་ཡིན་ནའི་འཛམ་བུ་གླིང་ནང་ལ་ཡ་ཤེས་པ་བཟོ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞུ་བསྡད་ཡོད་ཞེས་ཞུ་ཡ་ཡིན་ད། ད་ལྟ་ཨ་མི་རི་ཀ་གིས་རྒྱ་གར་ལ་ང་ཚོ་ཊེ་རིཕ་ཨིམ་པོ་སི་བྱས་ཏེ་ད་དེ་རིང་བར་དུ་ཡིན་ན་50%ད་ཊེ་རིཕ་ཨིམ་པོ་སི་བྱས་ཏེ་ད་འདི་ཤུ་བར་ལ་RIC ཟེར་ཅིག་ཀོན་སེབ་གསར་བ་ཅིག་Russia China India Axis གསར་བ་ཅིག་ཀོན་སེབ་གསར་བ་ཅིག་སླེབས་ཀྱི་འདུག་བ་ལ། བྱས་ཙང་ནི་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན། ལྷག་པར་དུ་ད་ཇེ་ཤང་ཀར་པྲ་སད་ཉེ་ཆར་རང་རྒྱ་ནག་ལ་ཕར་བཅར་རྗེས་བའི་ལེ་ཊ་རལ་མི་ཊིང་ད་ཌོག་ལམ་རྗེས་ལ་ཁོང་ཚོ་གཉིས་ད་ལྟ་ག་རེ་ཟེར་བ་རེད། ཐོག་མ་དེ་ཆགས་བསྡད་ཡོད་ས་རེད། སོང་ཙང་ནི་དེ་འདྲའི་གི་སྐབས་ལ་ཨ་ནི་ང་ཚོ་ཨ་ནི་དེ་འདྲའི་འདྲ་བོ་ཆགས་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་རྩ་དོན་ཡ་ང་ཚོ་སྐད་ཆ་བཤད་ཡ་ལ་ཡ་ཤུགས་རྐྱེན་དང་ག་འདྲས་ག་རེ་ཟེར་བ་རེད། ད་དཀའ་ངལ་ག་འདྲའི་འདྲ་བོ་ཞིག་འཕྲད་ཀྱི་ཡོད་པ་འདི་ང་རང་གི་ཤེས་འདོད་ཆེན་པོ་ཅིག་ཡིན། ཐུགས་རྗེ་གནང་། ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནད་དོན་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་གི་ཡིན་པ་ཡིན་ན་ཉིན་རེ་ཉིན་རེ་གི་གནས་ཚུལ་འདི་སྒང་ལ་ཡང་དཔྱད་པ་བྱེད་ཡ་ཅིག་ཡོང་གི་རེད་བ། ཡིན་ནའི་ཏོག་ཙམ་རྒྱུན་རིང་ལྟ་ན་མ་གཏོགས་ཡོང་གི་མ་རེད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན། Prime Minister མོ་དི་ཕེབས་ནས་བྱས་ནས་རྒྱ་ནག་ལ་མཐུན་ལམ་ཐབས་ཤེས་མང་པོ་བྱས་པ་རེད། ཁོ་རང་ཐེངས་མ་གཉིས་ཕར་ཕེབས་རེད། ཞི་ཅིན་ཕིང་ཚུར་ཐེངས་མ་གཉིས་གདན་འདྲེན་ཞུས་ནས་གུ་ཇ་རཱཏ་གཅིག་དང་མ་མ་ལ་པུ་རམ་ལ་ཕེབས་རེད། ཁོ་རང་པེ་ཅིང་ལ་ཕེབས་རེད། ཝུ་ཧན་ལ་ཕེབས་རེད། Prime Minister ནེ་རུ་ག་ས་མོ་དི། ད་འདི་རྗེས་ལ་ག་རེ་ཆགས་སོང་། ཌོག་ལམ་གནས་ཚུལ་བྱུང་རེད། ལ་དྭགས་གནས་ཚུལ་བྱུང་རེད། མང་པོ་ཞེ་པོ་ཅིག་བྱས་ཙང་གོམ་པ་གཅིག་མདུན་ལ་རྒྱབ། གོམ་པ་གཉིས་ཡང་གཅིག་གཉིས་མར་རྒྱབ་བཤིག་རྒྱག་གི་ཡོད་པའི་བཟོ་རེད། རྒྱ་གར་དང་རྒྱ་ནག་འབྲེལ་བ་བྱས་པ་རེད་བ། དེ་ཡིན་ཙང་ད་ལྟ་གཅིག་གཅིག་པུ་ལ་ལྟ་ཡ་ཡོད་མ་རེད། ཇའི་ཤང་ཀར་ལོ་མང་པོ་ཅིག་གི་ད་Foreign Minister མང་པོ་ཅིག་ལོ་མང་པོ་ཅིག་རྒྱ་ནག་ལ་འགྲོ་མེད་ཡོད། ཇའི་ཤང་ཀར་ཕྱིན་པ་རེད། ད་ད་ལྟ་Prime Minister མོ་དི་གིས་ཁ་སང་ཀ་ཛན་ལ་ར་ཤི་ཡ་ལ་ཡ་བྷི་རིག་སི་ཚོགས་པའི་སྐབས་ལ་གཅིག་མཇལ་རེད་མ་གཏོགས་ཅིག་ཁ་སང་ཡང་མ་གི་ལ་ང་ཡང་ཁ་སང་སེམས་ཁྲལ་བྱུང་། ཁ་སང་བྷི་རིག་སི་མ་གི་བྷ་ར་ཟིལ་ཚོགས་བསྡད་ཡོད་རེད་བ། དེ་བདུན་པའི་ཐོག་མའི་འཆར་གཞི་བྱས་པ་ཡིན་ན་བདུན་པའི་དྲུག་དང་བདུན་ནས་ཡང་Prime Minister མོ་དི་ཕ་གི་བྷ་ར་ཟིལ་ཕེབས་རེད། ད་བདུན་པའི་དྲུག་དེ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད་བ། ནམ་རྒྱུན་ཡིན་ན་རྟག་པར་རེ་ཞིག་ཁོ་རང་ཞལ་པར་གནང་གི་ཡོད་རེད་བ། ད་དེ་ངས་ག་རེ་བྱས་ཡོང་བསམ་སོང་། ག་རེ་ཟེར་ན་བདུན་པའི་དྲུག་དེ་ལ་བྷི་རིག་སི་ཚོགས་འདུ་ཚོགས། བདུན་པའི་བདུན་ནས་ཡང་ཁོ་རང་ཞི་ཅིན་ཕིང་ཐུག་ཡག་གི་འཆར་གཞི་རེད། ད་ཐོག་མ་དེ། ད་རྗེས་ལ་མཐའ་མ་ཞི་ཅིན་ཕིང་མ་ཕྱིན་པ་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ད་མང་པོ་ཡོང་གི་རེད། ད་ལྟ་ད་ཁ་སང་ཁ་ཉིན་རང་གནས་ཚུལ་རེད་བ། ཨོ་ཊོ་པཱར་ཊི་གཅིག་པོ་རེད། ད་50%དེ་ཚང་མ་ལ་མ་རེད། ད་ལྟ་རྒྱ་གར་ནས་ཚུར་ཡོང་ཡ་ད་ལྟ་ནེ་གོ་ཤི་ཨེཊ་བྱེད་བསྡད་ཀྱི་ཡོད་རེད། ཕྱི་ཟླ་8པའི་ཏ་རིག་25ལ་ཨ་མེ་རི་ཀན་ཊེ་ཌི་ནེ་གོ་ཤི་ཨེ་ཊར་སི་ཚུར་ཡོང་ཡ་རེད། ནེ་གོ་ཤི་ཨེཊ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཌེ་ཌི་ལའིན་དེ་ཨོ་གསི་ཊི་1ནས་ཚར་གི། ཇུ་ལའི་31ནས་ཚར་གི་ཡོད་དུས་ཙམ་པ་ལ་ཨ་ནི་ཨ་ཁུ་དེ་རྒྱབ་ཤར་ད་25%ཡིན་ལབ་ཡ་དེ་ཁ་སང་ཐོབ་དེ་སྒང་ལ་རྒྱ་གར་ཞིག་ད་དཔེ་བྱེད་པ་འཐོར་ཡོད་ཀྱི་རེད། བསམ་བློ་ནང་འཁོར་ཡོད་མ་རེད། དེ་འདྲ་ཞིག་རེད་བ། དེ་འདྲ་ལུང་པ་གཞན་པ་ཚོ་མཉམ་ད་ལྟ་ཧྥི་ལི་པིན་སི། མ་ལེ་ཤི་ཡ། ཇ་པན། EU དེ་ཚོ་མཉམ་དུ་བརྒྱ་ཆ་ཚོ་གཏན་འཁེལ་ཚར་སོང་བ། ད་26ནས་ཕྱིན་ནས་10་15བར་དུ་མར་ཕབ་བྱས། དེ་བཞིན་ད་རྒྱ་གར་ལ་ད་ལྟ་ཁོ་རང་གི་ལབ་ཡ་དེ་ཐེ་བ་རྒྱབ་དགོས་ཡ་དེ་རྒྱུ་མཚན་གཅིག་དེ་ཨུ་རུ་སུ་ནས་སྣུམ་ཉོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལབ་གི་ཡོད་རེད་བ། ང་ཚོ་ལས་དེ་སྐད་ཆ་མང་པོ་དྲིས་སོང་། དེ་ངས་དེ་བ་ཡོ་རོབ་ལས་སྐད་ཆ་དྲི་གི་འདུག་རྒྱ་གར་གི་ད་འདོད་ཨུ་རུ་སུ་ནས་སྣུམ་ཉོ་གི་འདུག་ཨ། ངས་རྩ་ནས་ལབ་དེ་རྒྱ་གར་གི་སྣུམ་ཉོ་ཡ་ཚོ་རྒྱ་གར་སྒོར་མོ་སྤྲད་དགོས་རེད་ལབ། ཌོ་ལར་སྤྲད་གི་ཡོད་མ་རེད། ཨ་ནི་ཨུ་རུ་སུ་ལ་སྒོར་མོ་མང་ན་རྒྱ་གར་སྒོར་མོ་མང་དྲགས་ཅིག་དེ་བེད་སྤྱོད་ག་པར་བཏང་དགོས་ཡོད་ཧ་གོ་གི་ཡོད་མ་རེད། དེ་ལ་ཨོ་སི་དང་ཀམ་བོ་ཌི་ཡ་དེ་བ་ལ་ཡ་བྷི་ལེག་མར་ཀེཊ་ནང་སླེབས་ཀྱི་ཡོད་རེད། ནག་ཚོང་རྒྱག་ཡ་ནང་ལ། རྒྱ་གར་སྒོར་མོ་མར་སླེབས། ཡུ་ཨན་ནང་ལ་བརྗེ་པོ་བརྒྱབ། ཨ་ནི་ཕར་ཌོ་ལར་ནང་ལ་བརྗེ་པོ་རྒྱག་ཡ། ད་ག་ཟེར་ན་རྒྱ་མིའི་སྒོར་མོ་དེ་ལུང་པ་ཁ་ཤས་ཤིག་ནང་བེད་སྤྱོད་འགྲོ་གི་ཡོད་རེད་བ། རྒྱ་གར་སྒོར་མོ་དེ་བེད་སྤྱོད་འགྲོ་གི་ཡོད་མ་རེད། ཨ་ནི་རྒྱ་གར་གི་ཚུར་སྣུམ་ཉོ་བ་ནང་བཞིན་ཕྱིན་ནས་ར་ཤི་ཡ་གི་ཕར་ཉོ་གི་ཡོད་མ་རེད། དེ་ག་ཟེར་རྒྱ་གར་གི་ཅ་ལག་དེ་བྱས་ཙམ་པ་ཊེ་ཌི་བྷེ་ལེན་སི་ཨིམ་བྷེ་ལེན་སི་དེ་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་རེད། ད་ང་ཚོས་འགྲེལ་བཤད་དེ་རྒྱབ་ཀྱི་ཡོད་དེ། ཡིན་ནའི་ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་བསམ་བློ་ནང་ལོགས་ལ་ཡུ་ཀེ་རེན་གྱི་དམག་དེ་མཚམས་བཞག་དགོས་པ་རེད། ད་ཁོ་དེ་མཚམས་བཞག་པ་ཡིན་ན་ཨ་ནི་ནོ་བེལ་གཟེངས་རྟགས་རག་ཡ་གི་རྩིས་རྒྱག་གི་ཡོད་རེད། ད་དངུལ་ཡོང་ས་དེ་རྒྱ་ནག་དང་རྒྱ་གར་གཉིས་ཀྱི་སྣུམ་ཉོ་ཡ་དེ་རེད། རེད་བ། དེའི་སྒང་ལ་རྒྱ་གར་གྱི་དམག་གི་མཚོན་ཆ་མང་ཆེ་བ་ཅིག་ད་ལྟ་བར་དུ་70%་80དེ་ར་ཤི་ཡ་ནས་རེད། ད་སང་ཉིན་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་བ་ཡིན་ན། ར་ཤི་ཡ་གིས་སུའི་ཕྱོགས་བྱེད་ཀྱི་རེད། རྒྱ་ནག་གི་ཕྱོགས་བྱེད་ཀྱི་རེད་པས། རྒྱ་གར་ཕྱོགས་བྱེད་ཀྱི་རེད། གལ་སྲིད་རྒྱ་ནག་གི་ཕྱོགས་བྱས་པ་ཡིན་ན་དེ་ལ་ མེ་ཤིན་གན་ཆེན་པོ་ཞེ་པོ་དེ་འདྲ་ཡོད་ནའི་སི་ཀུ་རུ་གཅིག་མེད་ན་མེ་ཤིན་གན་ལས་ཀ་བྱེད་ཀྱི་མ་རེད་བ། དེ་སི་ཀུ་རུ་དེ་མེད་ན་ཚར་རེད། དེ་ཡིན་ཙང་མ་ད་ལྟའི་རྒྱ་གར་གྱི་མ་བསྟན་རང་གནས་འདྲ་བོ་ཆགས་བསྡད་རེད། ཡང་མེད་ན་དམག་གི་གོ་ལག་ཆ་ཚང་མ་ལོ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། ད་འདི་ཨ་མི་རི་ཀ་ལ་དགོས་ཡ་འདི་དགོས་ཀྱི་རེད། ད་སྣུམ་དེ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། གོ་ལག་ཆ་གས་ཨ་མི་རི་ཀ་ལ་ཉོ་དགོས་ཀྱི་རེད། འདི་གས་ཚང་མ་ལོ་འབུད་རྒྱག་རྒྱག་མཁན་འདི་རྒྱ་ནག་གིས་རྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་རྙོག་དྲ་དེ་བཟོ་ཡོང་དུས་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་གི་དམག་སྒང་ལ་འགྲོ་སོང་མང་བཏང་གི་ཡོད་རེད་བ། ད་དམག་འགྲོ་སོང་མང་དེ་ཚོ་ཚང་མ་ག་ནས་ཉོ་དགོས་རེད། ཨ་མི་རི་ཀ་ནས་མ་གཏོགས་ཉོ་ས་མེད་བ་ད། རེད་བ། འདི་བྱེད་དུས་ཙམ་པ་ལ་ད་ལྟ་འཛམ་བུ་གླིང་གི་དེ་ཆབ་སྲིད་འདི་མགོ་རྙོག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་གནད་དོན་གཅིག་གཅིག་པོ་སྒང་ལ་ལྟ་ཡ་ཡོད་མ་རེད། ཧང་སང་མདོག་ཁ་པོ་ཞེ་བྱ་ཡ་ཡོད་མ་རེད། སང་ཉིན་ག་རེ་ཆགས་འགྲོ་ཡོང་མགོ་ཚོས་ཀྱི་མ་རེད། དེ་ཚོ་དེ་སྔ་ཏོག་ཙམ་རྒྱུན་རིང་ཞིག་མར་བལྟས་ཀྱི་ཡིན་ན་ཨ་ནི་སི་ཊེ་ཊི་ཇིག་མུབ་ག་འདྲས་ག་འདྲས་བྱེད་ཀྱི་འདུག་རྒྱལ་ཁབ་རེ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 ་གི་བྱེད་སྟངས་འདྲ་བོ་དེ་ག་འདྲས་བྱེད་ཀྱི་འདུག་ད་ལྟ་འདི་གི་འདུག་སེ་ལྟ་ན་50%་རེད་ལབ་དུས་ཞེ་པོ་ཅིག་གི་རྒྱ་གར་སྒང་ལ་ཞེ་པོ་བརྒྱབ་པའི་བཟོ་འདི་ཨོ་ཊོ་པཱར་ཊི་སྒང་ལ་རྒྱབ་ཀྱི་ཡོད་རེད་བ། མོ་ཊའི་གི་ཀོམ་པོ་ནེན་ཊི་ཆ་ཤས་སྒང་ལ་རྒྱབ་ཀྱི་ཡོད་རེད་མ་གཏོགས་རྒྱ་གར་གི་མོ་ཊ་གང་ཚང་ནི་ཁོང་ཚོ་ལ་བཙོང་གི་ཡོད་མ་རེད། ད་ལྟ་བར་དུ་བཙོང་ཐུབ་ཡ་གནས་སྟངས་ཡོད་མ་རེད་ཨ་མི་རི་ཀ་ལ། འདི་འདྲས་བྱེད་ཡོང་དུས་ཙམ་པ་ད་འདི་ཚོའི་གི་ག་རེ་ཟ་ཆབ་སྲིད་དཔལ་འབྱོར་གྱི་གནས་སྟངས་དང་དེ་འདྲའི་ཐོག་ནས་ད་རྒྱ་གར་གྱིས་ཡང་འདང་འདྲ་བོ་ཞིག་བཏང་ཡོང་གི་འདུག་ཨ། པ་རའིམ་མི་ནི་སི་ཊར་ཕར་ཕེབས་ཡ་དེ་ཁ་སང་ཊེ་རིཕ་50%་ལ་སྤར་བའི་རྒྱུ་མཚན་ལ་བརྟེན་ནས་ཐག་གཅོད་པའི་བཟོ་འདྲ་ཞིག་ད་འདི་དངོས་གནས་རེད་མ་རེད་ཨ། དེ་ཚོ་དཔེ་མང་པོ་ལྟ་ཡ་ཡོད་རེད། དེ་ཡིན་ཙང་ང་ཚོའི་གིས་མཚམས་མཚམས་ལས་ཀ་བྱེད་དུས་ང་ཚོའི་ཐབས་ཇུས་ཞེ་པོ་དེ་འདྲ་འགྲིག་མེད་བསམ་ནས་མིའི་གི་ཐབས་ཇུས་ཞེ་པོ་འགྲིག་རེད་བསམ་ནས་དཔྱད་པ་བྱས་ཡོང་གི་འདུག་ཨ། དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་དེ་ཡིན་དུས། གནས་ཚུལ་གཅིག་རང་ལ་མ་བལྟས་པ་བྱས་ཏེ་རྒྱལ་སྤྱིའི་ཆབ་སྲིད་ལ་ཚོ་ཏོག་ཙམ་རྒྱུན་རིང་ལྟ་དགོས་རེད། རྒྱ་གར་གྱིས་སྣ་ཁུག་བརྡབ་ཚར་ད། ལས་སླ་པོ་རྒྱ་ནག་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་ངས་འདི་གཏན་འཁེལ་ནས་ངས་ལབ་ཐུབ་ཀྱི་རེད། ལམ་སང་ལས་སླ་པོ་དེ་འདྲས་ཅིག་བྱེད་ཀྱི་མ་རེད། ད་རྒྱ་གར་ཁེ་ཕན་ག་རེ་འདུག་ལྟ་གི་རེད་བ། ག་རེ་ཟེར་ན་རྒྱ་གར་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། དཔེར་ན་རི་ནིའུ་ཝལ་ཨེ་ནར་ཇི་བྱེད་དགོས་ཀྱི་ཡོད་ན་རི་ནིའུ་ཝལ་ཨེ་ནར་ཇི་རྒྱ་གར་གྱིས་ཨིན་ཝེ་སི་བྱེད་དགོས་ཀྱི་ཡོད་ན་ད་ལྟ་ཡོད་མ་རེད་རྒྱ་གར་ལ། ཅ་ལག་35%་རྒྱ་ནག་ནས་མ་ལེན་ན་བཟོ་ཐུབ་ཀྱི་ཡོད་མ་རེད། སོ་ལར་པི་ལན་ཊི་དེ་ཚོ་ཚང་མ་ལོ། དེ་ཡིན་ཚང་མ་མ་བསྟན་རང་བསྟན་རེད། རེད་བ། དེ་ཚོས་ད་དེ་ཚོ་སོ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ལྟ་ཡོང་གི་རེད་བ། ཁེ་ཕན་ལྟ་ཡོང་དུས་ད་ལྟ་འཕྲལ་སེལ་ཁེ་ཕན་འདུག་བསམ་ན་དེ་ཉོ་གི་ཡོད་རེད། ཡིན་ནའི་རྒྱ་གར་ད་ལྟ་རྒྱ་གར་རྒྱ་ནག་མཉམ་དུ་ཊེ་རེཌ་ཨིམ་བེ་ལེན་སི་བྱས་ན་རྒྱ་གར་གྱིས་ཚུར་མང་ང་ཉོ་གི་ཡོད་རེད་རྒྱ་ནག་ནས། ད་ད་ལྟ་ཨོ་ཊོ་པཱར་ཊི་ཕར་རྒྱ་ནག་ལ་བཙོང་གི་ཡིན་མདོག་མདོག་བཤད་ཀྱི་འདུག་བ། ད་དེ་ཚོ་ཚང་མ་ལོ་རེ་ཊོ་རིག་དཔེ་མང་པོ་ཡོང་གི་རེད། རེ་ཊོ་རིག་ལེམ་སྟངས་ཡོང་གི་རེད། དེ་ཚོ་ཚང་ཆབ་སྲིད་ནང་ལོ།